ལོ་ཆུང་ཆུང་གི་ནང་ནས་ངེས་ངེས་ད་ཨ་ཆུ་མཚོ་སྔོན་ནང་ངེས་ངེས་ཅིག་ཟེར་རྒྱུ་ཡོད་ནི་མ་རེད། ཨ་ཆུ་བོད་གི་ས་ཆ་ན་ཙིག་ཙིག་ཅིག་མྱིང་ཅན་གྲགས་ཅན་ནི་ཚང་མ་ཤེས་ནི་རེད། དེ་ན་ངེད་གཉིས་ཀྱི་ཁུ་ལྟ་བུ་མཚོན་གྱི་ན་ཡང་ཅིག་གཞུང་ལུགས་ལ་སོགས་པ་འདི་ཕྱོགས་ནས་ཅིག་ཟིག་ཅིག་བསམ་རྒྱ་ཐོས་རྒྱ་ཞིག་གི་མང་གི། དེ་གི་ངེད་གཉིས་ཀྱི་འདི་ཡོང་དགོས་དུས་ཟིག་ནི་ལ། ཁུ་གི་ཡིན་ན་ད་གི་སློབ་གསོ་གི་སྐོར། ད་གཞུང་ལུགས་དང་བཞི་རེད། ད་ཁུ་དོན་དག་དུ་མོ་དེ་ར་མང་ལས་ནི་རེད། དེའི་སྐོར་ནས་བཤད་རྒྱུ། ད་ངས་མ་གཞི་དམངས་ཁྲོད་ཀྱི་འདི་སྐད་བཤད་རྒྱུ་དུ་མོ་ཟིག་ཡིན་ན་ཡང་ཁུ་གི་འདི་གི་དེ་ཁ་གཏད་སོགས་གཙོ་བོ་ད་སློབ་མ་ར་དགེ་རྒན་གྱི་སྐོར་ནས་དེ་ཡིན་ནི་རེད། འདི་ཡང་ཨ་ཤུ་གི་དེ་རིང་གི་ཡང་ཅིག་ཚོགས་པ་ཡང་ཡར་མར་ཚང་མ་གི་ཨ་ཤུ་ཚང་མ་གི་ཅིག་གོ་ཟིན་ན་མི་གོ་རྒྱུ་ནི་མ་འདྲ། ཡང་དེ་ཙིག་ཟིག་ཅིག་ཧ་ཅང་ཧ་ཅང་གི་དེ་མོ་གན་ཟིག་མིན་ན་ཐང་། དེ་ལྷག་པར་དུ་ཉི་ད་གི་འདིའི་སྐོར་ནས་ད་དགེ་རྒན་ཡིན་ན་འདྲ་སློབ་མ་ཡིན་ན་འདྲ་ཁུ་གི་འཆད་ཁྲིད་ཡིན་ནོ་ཁྲོད་ནས་སློབ་གསོ་གི་ཕྱོགས་ནས་རང་རང་གི་ད་མང་ཚོགས་ན་འདྲ་ཅིག་གི་འདི་དྲི་བ་ར་དེ་ར་ཐོན་ན་ཆོག་པ་དེ་ཤེས་ཡ། ཡ་ཡ། དེ་ན་ངས་དེ་རིང་ཆུ་ད་དེ་རིང་འདི་ན་དགེ་རྒན་འདྲ་ཡོད་གི། ཁྱིམ་བདག་ར་ཡོད་གི། དེ་ནས་ད་སློབ་ཆེན་གི་སློབ་མ། དེ་ནས་སློབ་གྲྭ་ཆུང་འབྲིང་གི་སློབ་མ་ར་སོགས་པ་ཚང་མ་སྐྱབས་གཅིག་ག་འཛོམས་ད་ནི་དེ་མོ་དམིགས་བསལ་གི་ཚོགས་ར་ཟིག་རེད། དེ་དང་ད་ད་ང་གོང་ནས་རྒན་དྲ་བོ་གི་ར་བཤད་གོ་གི། ད་དེ་རིང་ངེད་གཉིས་ཀྱི་ལས་སྒོ་གི་རྣམ་པ་དེ་ར་ད་གཙོ་བོ་ངས་སློབ་གསོ་གི་ཕྱོགས་ནས་ཁ་བརྡ་ཟིག་ག་ད་ཐུང་ཐུང་ཟིག་རྒྱུ་དེ་མོ་གི་བསམ་ཚུལ་དེ་ཡིན། ད་སློབ་གསོ་གི་ཕྱོགས་ནས་ཁ་བརྡ་ཡིན་ན་ཡང་སློབ་གསོ་གི་ཕྱོགས་ནས་ར་ཡང་ཁ་བརྡ་ཡེད་ཀྱི་མང་རྒྱུ་མང་གི། ད་གང་ཟིག་གི་གཞིར་བཟུང་བའི་བྱེད་དགོས་ནི་དེ་སྐོར་ར་ང་རང་གི་ར་འདང་ཟིག་བརྒྱབ་ནས། དེ་ད་སྔོན་ན་2013གི་ལོ། ང་རང་གི་ལོ་ཙཱ་ཡིན་ནོ་གི་དེ་མོ་གི་སློབ་གསོ་གི་སྐོར་གི་དཔེ་ཆ་ཟིག་ག་ཅིག་ད་ཕལ་ཆེར་ཆེ་ད་དགེ་རྒན་ར་སློབ་གྲོགས་ཆེ་ནང་ན་འདི་རིག་མྱོང་ནི་ཡོད་ན་ཐང་། མྱིང་ང་སྤྲོ་སྣང་སློབ་གསོ་གི་མན་ངག་དེ། དཔེ་ཆ་འདི་གཞིར་བཟུང་བའི་ད་ཁ་བརྡ་ཟིག་ན་ཟིག་ད་ཅིག་བསམ་བློ་གི་ནང་རང་གི་དྲན་ཕྱོགས་འདྲ་འགྲོ་དེ་འདི་རྒྱུ་མཚན་ཅིག་ཟེར་ན། དཔེ་ཆ་འདི་ཡིན་རྒྱུ་2013གི་ལོ་པར་སྐྲུན། བོད་འགྱུར་མ་དེ་དེར་ཐ་ཚོ་པར་སྐྲུན་བྱས་ནི་རེད། ད་ད་རхོ་ཕལ་ཆེར་ལོ་ཟིག་ལྔ་དྲུག་ཟིག་བུད་སོང་ཟིག་ར་ཡང་འདིའི་སྐོར་ནས་ད་ཡར་མར་རྒྱུན་གི་ང་ཡང་བོད་གི་ད་སློབ་གསོ་ར་སྐོར་འདི་འདི་ཡང་དོ་སྣང་རྒྱུ་ཞིག་དགའ་ནི་རེད། བོད་གི་ས་ཆ་སོ་སོ་གི་ད་ལྷག་པར་དུ་སློབ་ཆུང་ར་དེ་མོ་མང་ནང་སོང་མྱོང་། རང་འདིའི་སྐོར་ར་ཞིག་རིག་མྱོང་ནོ་མ་གཏོགས་འདིའི་སྐོར་ར་ཞིབ་ལྟ་ཡེ་མ་མྱོང་འདྲ་འདྲ། ལྷག་པར་དུ་ཁྱིམ་བདག་གི་ནང་ན་འདིའི་སྐོར་ར་བྱུང་གི་རྩ་བ་ནས་བྱུང་མ་བལྟས་ནི་འདྲ་འདྲ། དེ་མོའི་སྐོར་ཞིག་གི་མང་གི། དེ་ལྟ་བུ་ད་ངས་དེ་རིང་འདི་ནས་ད་འདི་གཞིར་བཟུང་བའི་འདིའི་རྨང་གཞི་གི་ལ་ཀ་ཡིན། ད་སྤྱིར་བཏང་གི་སློབ་གསོ་གི་སྐོར་བཤད་རྒྱུ་དེ། དེ་ད་ལྟ་ནང་དོན་ཆེ་ཁག་གི་ལ་ཀ་ནས་ད་གཅིག་སྤྲོ་སྣང་སློབ་གསོ་གི་མན་ངག་ཟེར་གོ་ནོ་དཔེ་ཆ་འདིའི་ནང་ན་ཆི་ཟིག་བཤད་དགོས་ནི་ནང་འདིའི་ནང་ནས་ཆི་ཆི་བལྟས་ན་འདི་རེད་ནང་། འདིའི་ནང་གི་ནང་དོན་གཙོ་བོ་གང་གང་ཟིག་རེད། ད་འདིའི་སྐོར་བཤད་རྒྱུ་ར་ཡང་དེ་དང་འབྲེལ་ནས་ད་བོད་གི་བྱིས་པ་གི་སློབ་གསོ་བྱ་ཡི་ཆེ། ད་ངས་འདི་ཞིག་ཁ་བརྡ་ཡིན་ན་འདོད་གོང་དེ། དེ་ན་སྤྱིར་གི་ད་ཆེ་བོད་གི་ད་སློབ་གསོ་གི་ནང་ནས་ད་བྱིས་པ་གི་སློབ་གསོ་ལྟ་བུ་སོང་ན། ད་བར་གི་བོད་ཀྱི་དེང་རབས་སློབ་གསོ་གི་ནང་གི་ད་མ་ལག་ཧ་ཅང་གལ་ཆེན་ཟིག་ཡིན་ཟིག་དང་། ད་དོན་ངོ་མ་གི་བཤད་ལས་སོང་གི་ན་ར་ད་མི་རིགས་ཟིག་ག་མཚོན་ནས་བཤད་ན། ཁྱད་པར་དུ་བོད་གི་མི་རིགས་ལྟ་བུ་མཚོན་ནས་བཤད་ན། ད་བོད་གི་མ་འོངས་པ་གི་བདེ་སྡུག་ར་མ་འོངས་པ་གི་བོད་གི་སྤྱི་ཚོགས་འདི་ཁ་ཕྱོགས་གང་ཟིག་ག་འགྱོ་རྒྱུ་ཡིན་ནི་ནང་། ཡང་ན་དེ་ཁ་ཕྱོགས་གང་ཟིག་གི་ཕྱོགས་བ་འཛུགས་སྐྲུན་ཡེད་རྒྱུ་ཡིན་ནི་ནང་། འདིའི་སྐོར་ཕེབས་གི་འཇོག་རྒྱུ་ཡིན་ར་སོགས་པ་འདི་ཚང་མ་དོན་གྱིས་ད་བྱིས་པ་གི་སློབ་གསོ་དེ་འབྲེལ་བ་ཡོད། ད་ཆུ་དེ་རིང་འདི་ར་བ་ནུ་ར་ཚང་མ་གི་དམིགས་ས་གཙོ་བོ་མ་འོངས་པ་ད་བྱིས་པ་དེ་ཐམས་ཅད་པོ་ལམ་མ་སོང་། ཁྱད་པར་དུ་གཞུག་ནས་བོད་གི་རྐང་འཛིན་གི་ལས་ཀ་སྒྲུབ་མཁན་གི་མྱི་དེ་དག་གི་གྱུར་ན་ཟེར་དེ་བསམ་བློ་གཏོང་གི་ཡོད་ནི་རེད། དེ་རྒྱུ་མཚན་གི་ད་བྱིས་པ་གི་སློབ་གསོ་དེ་ཧ་ཅང་གལ་ཆེན་རེད་ཟེར། དེ་ག་ངས་ར་དེ་རིང་ད་གཙོ་བོ་བྱིས་པ་གི་སློབ་གསོའི་སྐོར་འདི་ནས་ཁ་བརྡ་ཟིག་ན་བསམ་ནས། ད་དོན་གྱིས་བོད་ལ་མ་འོངས་པ་གི་རེ་བ་ཡོད་ག་མེད་གི། ད་འདི་ཐག་གི་གཅོད་དགོས་ན་ར་དོན་གྱིས་ད་བྱིས་པ་ཐམས་ཅད་ལ་རག་ལས་ད་རུང་དུ་མི་ཟེར་ན། བྱིས་པ་གི་སློབ་གསོ་དེ་ད་ཆི་གེ་སྒྲུབ་དགོས་ནི་ནང་འདི་ད་ངས་དཔེ་ཆ་འདི་དང་འདི་ནས་ང་རང་ཉིད་ཀྱི་ད་ཉེ་བའི་ལོ་འདི་དག་གི་རང་བལྟས་ནོ་གི་དཔེ་ཆ་ར་ད་སློབ་སྦྱོང་ཡེད་ནོ་གི་ནང་དོན་དུ་གཞིར་བཟུང་ནས་འདི་སྐོར་ནས་ཅིག་བཤད་རྒྱུ་དང་། ད་འདི་བཤད་དགོས་དང་ན་ཐོག་མ་ཅིག་ཤེས་རྒྱུ་བཟོ་ནོ་བོད་ཀྱི་བྱིས་པ་གི་སློབ་གསོ་དེ་ད་དོན་གྱིས་རིགས་གང་ཟིག་གི་ནང་གཏོགས་ནི་ནང་། བོད་ཀྱི་བྱིས་པ་གི་སློབ་གསོ་ཟེར་གོ་ནོ་ཆི་ཟིག་ཡིན་ན་འགྲིག་ནི་ནང་ད་ལྟ་བཤད་གོ། ད་ངས་འདི་ན་བཤད་གོ་ནོ་དགོན་སྡེ་གི་སློབ་གསོ་དེ་དག་དེ་མ་རེད། ད་ཆི་འདྲ་ཟེར་གོ་ནོ་གཙོ་བོ་སྤྱི་ཚོགས་གི་སློབ་གྲྭ་འགྲིམ་གོ་ནོ་གི་བྱིས་པ་ཐམས་ཅད་པོ་གི་བྱིས་པ་གི་སློབ་གསོ་འདི་བཤད་གོ་ནོ། དེ་རྒྱུ་མཚན་གི་ད་འདི་གི་སློབ་གསོ་དེ་རྩ་བའི་ཆ་ནས་ད་འཇིག་རྟེན་གི་མི་ཆོས་དོན་གཉེར་ཡེད་སོ་གི་འདི་མོ་གི་སློབ་གསོ་གི་རིགས་ཟིག་ཡིན་འདི་ཟིག་དང་། ད་ཨ་ཆོ་གི་མ་འོངས་པ་གི་དམིགས་བྱ་གཙོ་བོ་ཡང་ན་ཁ་ཕྱོགས་ས་གཙོ་བོ་ར་ད་དོན་གྱིས་འཇིག་རྟེན་གི་མི་ཆོས་དོན་གཉེར་ཡེད་གོ་ནི། འཇིག་རྟེན་གི་སྟེང་ནས་འགྲན་རྩོད་ལྡན་མཁན་གི་མྱི་ཟིག་གི་ཆི་གེ་བྱ་དགོས་ནི། འཇིག་རྟེན་འདི་མཐུན་ནོ་གི་ ཡང་ན་མ་འོངས་པ་གི་འགྲན་རྩོད་ཧ་ཅང་ཛ་དྲག་ཆེ་ནོ་གི་སྤྱི་ཚོགས་གི་སྟེང་ནས་རང་གི་ཁྱད་ཆོས་ཡང་མ་བོར་བ། དེ་ནས་རང་གི་ནུས་པ་དེ་ར་ཕྱི་ཚུལ་མངོན་ཐུབ་ནོ་གི་མྱི་ཆི་མོ་ཟིག་གི་གཏོང་དགོས་གི། ད་འདིའི་ངའི་ཐད་ནས་བསམ་བློ་བཏང་ན་འགྲིག་གི་དེ་ཟིན། ད་འདིའི་སྐོར་འདི་དོན་གྱིས་ད་སྔོན་ཆད་གི་ད་ཕལ་ཆེར་ལོ་ངོ་སྟོང་ཕྲག་གི་རིང་གི་བོད་གི་སྲོལ་རྒྱུན་གི་སློབ་གསོ་ཡིན་ན་ར་འདྲ། བོད་གི་སྲོལ་རྒྱུན་གི་སྔོན་ཆད་གི་གོ་བ་ལེན་སྟངས་ཚང་མ་གི་ནང་ནས་ར་ད་འདི་སྐོར་བཤད་གི་ད་ནི། དཔེ་འཇོག་རྒྱུ་ན་ཁྱོད་ད་སློབ་གྲྭ་སོང་མྱོང་ནོ་གི་མྱི་མང་ང་གི་འདི་ཤེས་ནི་རེད། ད་དཔེ་ཆ་འདི་གླིང་གི་པོ་ཏི་གསེར་རི་ཟེར། དཔེ་ཆ་འདིའི་ནང་ན་བཤད་རྒྱུ་འདྲ་རོ་ད། གཞི་ཆེ་བ་མི་ཆོས་དང་རྒྱན་དམ་པ་ལྷ་ཆོས་གཉིས། ལྷ་ཆོས་ར་མི་ཆོས་གཉིས་ཤིག་ད་ཁྱོད་བོད་གི་སྤྱིར་གི་ར་རིག་གནས་གི་ཁྱབ་ཁོངས་ནས་བཤད་ན་ར་འདྲ། ཡང་ན་གོམས་སྲོལ་བཤད་ན་ར་ཆོག་གི། ཀུན་སྤྱོད་བཤད་ན་ར་ཆོག་གི། གཙོ་བོ་ད་མི་ཆོས་ར་ལྷ་ཆོས་ནས་ཡན་ཞིག་གི་དང་། ད་སྤྱི་ཚོགས་ཀྱི་སློབ་གསོ་དེ་མྱོང་མཁན་དང་འདི་འགྲིམ་མཁན། ཁྱད་པར་དུ་བོད་ཀྱི་ད་ངས་འདི་ར་ཞིག་གོ་ནོ་གི་བྱིས་པ་གི་སློབ་གསོ་གཉེར་མཁན་གྱི་མྱི་དང་ཁྱིམ་བདག་ར་དགེ་རྒན། བྱིས་པ་འདི་ཐམས་ཅད་ལ་མཚོན་ནས་བཤད་ཀྱང་ད་ཚིག་འདི་ད་ཧ་ཅང་གལ་ཆེ་བ་ཡིན། ད་ཁྱོད་གཞི་འཛིན་ས་བོ་གཞི་རྩ་འདྲ་འགྲོ་གང་ཡིན་ཟེར་གོ་ནི་རེད་ཟེར་ན། འཇིག་རྟེན་གྱི་མི་ཆོས་འདི་ཡིན། དམ་པའི་ལྷ་ཆོས་དེ་རྒྱན་དམ་པ་ཡིན་ཟེར་གོ་ནི་རེད། ཁི་ཉ་གཙོ་ཕལ་གི་དབྱེ་བ་དེ་ཡོད་གི། དེ་སྟབས་གི་ཨ་ཆོ་གི་ར་མ་འོངས་པ་ན་ད་བྱིས་པ་གི་སློབ་གསོ་འདི་གཉེར་དགོས་ར་ད་ཚོ་འདི་དོ་དམ་མི་དགོས་རྗེས། ད་གཙོ་བོ་འཇིག་རྟེན་མི་ཆོས་གི་བསླབ་བྱ་གི་འདིའི་ཕྱོགས་ནས་ད་གཉེར་ན་འགྲིག་གི་དེ་ཟིན། ད་འཇིག་རྟེན་གི་མི་ཆོས་གི་སློབ་གསོ་འདི་གཉེར་དགོས་ན་ཡང་ཐབས་ལམ་ཧ་ཅང་མང་གི། དེ་བཞིན་དུ་དེ་དང་འབྲེལ་བ་ཡོད་ནོ་གི་གཞུང་ལུགས་ར་ཧ་ཅང་མང་ཟིག་ཡོད་ནི་རེད། ད་ཆོ་སློབ་གསོ་གཉེར་མཁན་གི་མྱི་མང་ཟིག་གི་དེ་ཤེས་ནི་རེད། ཤེས་ནི་རེད། ད་དེ་རིང་ངས་འདི་ར་བཤད་རྒྱུ་ཟེར་གོ་ནོ་འདི་སྤྲོ་སྣང་སློབ་གསོའི་མན་ངག་ཟེར་གོ་ནོ་ངས་དཔེ་ཆ་འདི་གཞིར་བཟུང་བཤད་ཀྱི་ནོ་རྒྱུ་མཚན་གི། ད་འདི་གི་ནང་གི་ནང་དོན་རིགས་གཅིག་བྱེ་བྲག་པ་རེད། ད་ལྟ་དོན་གྱི་ཐབས་ཤེས་སྤྲོ་སྣང་སློབ་གསོ་ཟེར་གོ་ནི་རེད། དགའ་སྣང་ཡོད་པའི་སྒོ་ནས་སློབ་གསོ་མྱོང་རྒྱུ། བྱིས་པ་ཐམས་ཅད་ད་སོང་ན་སྤྲོ་བ་ཡོད་པའི་སྒོ་ནས། སློབ་སྦྱོང་དེ་ཅིག་སྡུག་བསྔལ་ཟིག་ག་བརྩི་གོ་མེད་ནོ། དགའ་སྤྲོ་ཟིག་གི་བསམ་པ་གི་བཟུང་གི་དེ་ལས་སློབ་སྦྱོང་ཆི་གེ་ཡེད་དགོས་ནོ། ཁྱིམ་བདག་ཚང་མ་གི་བྱིས་པ་ཚང་མ་དགའ་སྤྲོ་གི་ལམ་ནས་སློབ་སྦྱོང་གི་ལས་དེ་ཆི་གེ་འཇུག་གི་འཇུག་དགོས། ད་འདིའི་སྐོར་གི་ཁ་བརྡ་ཟིག་ཐུང་ཐུང་ཡེད་རྒྱུ་ནང་དོན་འདྲ་འདྲ་གཙོ་བོ་དེ་ཡིན། དེ་ལྟ་བུ་འདི་ནི་འཇིག་རྟེན་མི་ཆོས་གི་སློབ་གསོ་གི་གཉེར་རྒྱུ་གི་ཐབས་ལམ་ད་ཧ་ཅང་མང་རྒྱུ་མང་གི་ར། ད་འདི་རང་བཤད་གོ་ནོ་སྤྲོ་སྣང་སློབ་གསོ་གི་མན་ངག་ཟེར་གོ་ནོ། ད་གཙོ་བོ་འདི་རེད། ད་སྤྲོ་སྣང་སློབ་གསོ་གི་མན་ངག་ཟེར་གོ་ནོ་འདི། དོན་གྱིས་ད་ཕྱི་རྒྱལ་གི་ཕྱི་གླིང་བ་གི་སློབ་གསོ་གི་ཐབས་ཤེས་དེ་མོ་ཟིག་རེད། ད་བོད་རང་གི་ནང་ན་ར་སྔོན་གི་སྲོལ་རྒྱུན་གི་ནང་ན་སློབ་གསོ་གི་གཏོང་ཐབས་འདི་ཡོད་ཀྱི་ཡོད་གི། འོན་ཀྱང་ཡིད་སྐྱོ་བ་ཟིག་ནོ་ཨ་ཆོ་བོད་གི་ད་ཅིག་སློབ་གསོ་གི་གཏོང་ཐབས་ར་ཐབས་ཤེས་གི་བྱེ་བྲག་གི་ལག་ལེན་གི་ཆ་ནས་བལྟས་ནས་སོང་ན། ད་སྤྲོ་སྣང་སློབ་གསོ་འདི་སྤྱིར་བཏང་བེད་སྤྱོད་གཏོང་མཁན་ཧ་ཅང་ཉུང་ཉུང་། ཁྱིམ་བདག་མང་ཆེ་བ་འདིའི་སྐོར་དོ་སྣང་མ་བྱས། ད་ཁྱིམ་བདག་ཨ་ར་ཤོག་དང་དགེ་རྒན་ཚང་མ་གི་ནང་དེ་ར་འདིའི་སྐོར་བསམ་བློ་གཏོང་མྱོང་མཁན་ད་ཧ་ཅང་ཉུང་ཉུང་། བརྒྱ་ཆ་གི་ཉུང་ཉུང་ཟིག་མ་གཏོགས་མེད་ནོ་དེ་མོ་ཟིག་དེ་རྒྱུ་མཚན་གི་ད་འདིའི་སྐོར་ཅིག་བཤད་ན་བསམ་ནས། ད་འདིའི་སྐོར་དུ་བཤད་ན་འདོད་གོ་ནོ་གི་རྒྱུ་མཚན་གཙོ་བོ་ཆི་ཟིག་ཡིན་ཟེར་ན། གཅིག་ད་ཅི་ད་བར་གི་བོད་དང་དེ་ནས་བོད་རང་དང་འབྲེལ་བ་ཡོད་ནོ་གི་མི་རིགས་གཞན་དག་རྒྱལ་ཁབ་དེ་ནས་ད་འཛམ་གླིང་གི་སྤྱི་གི་འཕེལ་ཕྱོགས་དེ་ཙི་གེ་ཟིག་ཤེས་དགོས་གི། དེ་ཆི་ཟིག་ག་ཟེར་ན། ད་ལྟ་ལྟ་བུ་མཚོན་ན་ད་ཆོ་རྒྱལ་ཁབ་ཕྱི་ནང་གི་གནས་ཚུལ་ཆི་ཟིག་ཡིན་ན་ར། དཔེར་ན་ད་ནང་ཨ་རིའི་བྱུང་ནོ་ང་སའི་བྱུང་ནོ་གི་དོན་དག་དེ་ད་སྐབས་ཐོག་སྐབས་ཐོག་དེ་ཤེས་ཐུབ་གི། ད་མཉམ་འབྲེལ་གི་དྲ་རྒྱ་ཟེར་གོ་ནོ། འདི་མོ་ཟིག་དྲ་བ་གི་ད་འཛམ་གླིང་འདི་ཚང་མ་སྦྲེལ་ལས་བཞག་པ། དེ་རྒྱུ་མཚན་གི་ད་འཛམ་གླིང་གི་གནས་ཚུལ་ཚང་མ་དུས་ཚོད་ཐུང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 ་ནང་ཤེས་ཐུབ་ནི་རེད། དེ་བཞིན་དུ་ཡང་འཛམ་གླིང་གི་དོན་དག་འདི་ཚང་མ་ཡང་ན་འཛམ་གླིང་གི་སྟེང་ནས་བྱུང་ནོ་གི་དོན་རྐྱེན་འདྲ་ད་བཟང་ངན་ཆི་ཟིག་ཡིན་ན་ར་ཆོག་དེ་ཚང་མ་གི་ཕན་ཚུན་བར་ཤུགས་རྐྱེན་ཐེབས་རྒྱུ་ར་ཡང་གཅིག་གཅིག་ག་གཅིག་འབྲེལ་བ་འདི་འབྱུང་གི་འཇུག་རྒྱུ་གི་དུས་ཚོད་གི་ལ་ཀ་ནས་ར་ད་སྔོན་ཆད་དང་བསྡུར་ན་ཞེ་གི་ད་མྱུར་ནི་རེད། ད་མྱུར་ནི་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འཛམ་གླིང་གི་སྟེང་གི་འཚོ་བའི་ལག་ལེན་གི་ཕྱོགས་ནས་ད་འཚོ་བ་རོལ་ཕྱོགས་གི་ལ་ཀ་ནས། ཐབས་ཤེས་མང་ཆེ་བ་ཟིག་གཅིག་ར་གཅིག་རེད། ཆེས་བེད་སྤྱོད་གཏོང་གོ་ནོ་གི་དངོས་པོ་ཚང་མ་ཡང་གཅིག་རེད། དེ་བཞིན་དུ་ཁྱོད་ཚང་མ་གི་ལྟ་གོ་ནོ་གི་ད་བརྙན་འཕྲིན་ཡིན་ན་ར་འདྲ། གཞན་པ་གི་བརྙན་ཤེལ་གཞན་པ་གི་ཚགས་པར་འདྲ་འདྲ། ཁ་པར་ཅན་གོ་གློག་བརྙན་འདྲ་འདྲ། འདི་ཐམས་ཅད་པོ་ར་ཕལ་ཆེར་འཛམ་གླིང་གི་སྟེང་གི་མྱི་ཚང་མ་གི་ལག་ལེན་ན་འདེབས་གོ་ནོ་གཅིག་གི་གྱུར་ཡོད་ནི། དེ་རྒྱུ་མཚན་གི་ད་གཅིག་གཅིག་བར་གི་འབྲེལ་བ་དེ་འདི་གི་ལ་ཀ་ནས་ར་ད་བར་ཐག་ཞེ་གི་ཇེ་ཉུང་བ་བཏང་ཡོད་ཤོག་དེ་དང་ད་འཛམ་གླིང་གི་སྐོར་གི་གནས་ཚུལ་འདི་ཆི་གེ་འགྱུར་ལྡོག་བྱུང་སོང་ན། ཨ་ཆོ་ར་དེ་དང་མཐུན་པ་ལ་འགྱུར་ལྡོག་བྱུང་གི་དང་ད་དོན་གྱིས་བོད་གི་མྱི་ཚང་མ་རེད། ད་ཕལ་ཆེར་ལོ་ན་ཙི་གེ་ཟིག་རྒན་ནོ་གི་མྱི་ཚང་མ་ལྟ་སོང་ན་ལྷག་པར་དུ་མངོན་གསལ་ཡིན། དཔེར་ན་ལོ་ངོ་20 30་གི་རིང་དེའི་རིང་བོད་གི་ས་ཆ་འདི་ཆེན་པོ་འགྱུར་ལྡོག་བྱུང་ནས་སྤྱི་ཚོགས་ཆི་གེ་འགྱུར་ལྡོག་བྱུང་། དེའི་ནང་ནས་ཁྱད་པར་དུ་མྱི་ཚང་མ་ཆི་གེ་འགྱུར་ལྡོག་བྱུང་། འདི་ཚང་མ་ད་ཧ་ཅང་གསལ་བོ་ཡིན། འདི་ཚང་མ་ད་དོན་གྱིས་ཁྱོད་ཕྱི་ཚུལ་འདི་འབྲེལ་བ་གཅིག་གཅིག་ད་རིམ་གྱིས་རིམ་གྱིས་ད་བྱུང་ནོ་གི་དོན་དག་གཙོ་བོ་དེ་ཤུགས་རྐྱེན་གཙོ་བོ་དེ་རེད། ཕྱི་ཚུལ་ནས་འབྲེལ་བ་གཅིག་འདུག་ཤུགས་དེ་ཇེ་དྲག་སོང་གི་སོང་གི་ཨ་ཆོ་ར་དེ་དང་མཐུན་པ་ལ་འགྱུར་ལྡོག་བྱུང་གི་དང་། དེ་ནང་ད་འཛམ་གླིང་སྟེང་ན་ཆི་གེ་འགྱུར་ལྡོག་བྱུང་གི་ད་བ་ནི་རེད་ཟེར་ན། ད་བར་འཛམ་གླིང་སྟེང་ན་བྱེད་གོ་ནོ་གི་དོན་དག་གཙོ་བོ་ཟིག་གཉིས་ཡོད་ནི་རེད། ད་གཅིག་ཆོས་ལུགས་ཀྱི་སྐོར་རེད། གཅིག་ད་མི་རིགས་ཀྱི་སྐོར་ད་དོན་གྱིས། ཆོས་ལུགས་དང་མི་རིགས་ཟེར་གོ་འདི་ཉ་ད་གཅིག་དོན་དག་གཙོ་བོ་ཟིག་གི་གྱུར་ཡོད་ནི། ཆོས་ལུགས་ར་མི་རིགས་འདི་ག་ཆི་ཟིག་ག་གཙོ་བོ་གྱུར་ཡོད་ནི་རེད་ཟེར་ན། དཔེ་འཇོག་རྒྱུ་ན། གཅིག་ད་ཨ་ཆོ་ཁ་སྟེ་བརྙན་འཕྲིན་ནང་བལྟས་དེ་ན་ར་གསལ་བོ་གཅིག་ཤེས་ནི་བཟོ་ནོ། དཔེ་འཇོག་རྒྱུ་ན་ཨ་མེ་རི་ཁ་ཅན་གོ། ད་ཡི་རང་ཅན་གོ་འདི་ཕན་ཚུན་བར་ན་དམག་འཁྲུག་རྒྱག་གོ་ག་འགལ་བ་དུ་མ་ཡོང་གི་འདུག་འདི་དོན་གྱིས་མཐར་གཏུགས་སོང་ན་རིག་གནས་ཀྱི་འགལ་བ་ཡིན་འདི་ཟེར་གོ་ནི་རེད། ཨ་མེ་རི་ཁ་ཅན་གོ་གི་ཁི་ཆོ་གི་རིག་གནས་ཀྱི་དད་པ་ཡེད་ས་གི་ཆོས་ལུགས་འདི་ཡེ་ཤུ་མ་ཤི་ཀ་གི་ཆོས་ལུགས་འདི་རེད་ལ། དེ་བཞིན་དུ་ཡི་རང་ཅན་གོ་ད་ཡི་རག་ཅན་གོ། འདི་མོ་གི་ས་ཆ་གི་དད་པ་ཡེད་ས་གི་རིག་གནས་གི་ཆོས་ལུགས་དེ་ཨི་ས་ལམ་གི་ཆོས་ལུགས་དེ་རེད། ཁ་ཆེའི་ཆོས་ལུགས་དེ་ཡིན། ཆོས་ལུགས་མ་འདྲ་བ་དེ་གཉིས་ཀ་དོན་གྱིས་ཁི་ཆོ་གི་རིག་གནས་དེ་གཉིས་ཀྱི་སྲོག་ཤིང་གཉིས་ཀ་ཡིན་ད། དེ་གི་འགལ་བ་དེ་ལ་བརྟེན་ནས་ད་ད་བར་ད་འདི་མོ་གི་གནད་དོན་རབ་དང་རིམ་པ་དེ་བྱུང་གི་ད་ཡོད་ཟེར་གི། དེ་རྒྱུ་མཚན་གི་མྱི་མང་ཟིག་སྔོན་ཆད་ཆོས་ལུགས་དེ་མོ་དད་པ་ཆེན་པོ་མེད་ན་ར་ཡང་ད་ལྟ་དད་པ་ཇེ་ཆེ་འགྱོ་གི་འདྲ་འདྲ། འདི་གི་གནད་དོན་འདི་མང་ཟིག་ད་ལྟ་འཛམ་གླིང་རང་བཞིན་གི་ཁ་ཕྱོགས་གི་འཕེལ་ཕྱོགས་ཟིག་ཡིན་འདུག་གི། འདི་དོན་དག་གཅིག་རེད། གཉིས་པ་མི་དག་ཁོ་མི་རིགས་མི་རིགས་ཟིག་དང་འདི་ཞིག་གི་ཚང་མ་རང་རང་གི་སོ་སོ་གི་མི་རིགས་གི་འདུ་ཤེས་དེ་ཤུགས་ཇེ་དྲག་སོང་། རང་གི་མི་རིགས་གི་སྲོལ་རྒྱུན་འདྲ་རིག་གནས་དེ་དགའ་རྒྱུ་གི་བསམ་བློ་དེ་འདུ་ཤེས་དེ་ཡང་ཤུགས་ཇེ་དྲག་འགྱོ་གི་ད་ནོ་འདི་མོ་གི་དམིགས་བསལ་གི་ཡང་དུས་རབས་ཟིག་ཡིན་འདུག་གི། མི་རིགས་ཀྱི་ནང་ཁུལ་གྱི་མཐུན་སྒྲིལ་གྱི་དེ་ཤུགས་ཇེ་ཆེ་འགྱོ་གི་འདུག་འདི་ཡང་ཁ་ཕྱོགས་འགྱུར་མཚམས་གཙོ་བོ་གཅིག་ཡིན། འདི་གཉིས་ཀ་ལ་ག་ན་ད་འགྱུར་ལྡོག་བྱུང་ལ་དོན་རྐྱེན་འདི་གཉིས་ཀ་ར་ཨ་ཆོ་ལྟ་བུ་མཚོན་གྱི་ན་གཉིས་ཀ་ར་འབྲེལ་བ་ཡོད་ནི་ཆི་ཟིག་ཟེར་ན་གཅིག་ཨ་ཆོ་ཡིན་གྱི་ན་བོད་ལྟ་བུ་མཚོན་གྱི་ན་ད་ལྟ་ཀྲུང་གོ་གི་ནང་ཁུལ་ན་ཡོད་ནོ་གི་མི་རིགས་56་གི་ནང་ནས་ད་ཕལ་ཆེར་ཆོས་ལུགས་དད་མོས་ཡེད་རྒྱུ་གི་མི་གྲངས་ཆེས་མང་ཤོས་གི་མི་རིགས་དེ་ཡིན། ཕལ་ཆེར་100་གི་ཆོས་ལུགས་དད་མོས་ཡེད་གི་ཡོད་ཟེར། དེ་བཞིན་དུ་ཡང་མི་རིགས་ཀྱི་རང་གི་སྲོལ་རྒྱུན་གྱི་རིག་གནས་རྒྱུན་འཛིན་བྱུང་ནོ་གི་གནས་སྟངས་ལ་ག་ནས་ཆི་ལ་སོང་ན་ཡང་ཀྲུང་གོ་གི་མི་རིགས་56་གི་ནང་ནས་ད་ཕལ་ཆེར་རྒྱུན་འཛིན་ཡིན་ནོ་ཆེས་ལེགས་ཤོས་གི་མི་རིགས་དེ་ཡིན་དགོས་ནི། འདི་དོན་དག་གཉིས་པ་མ་རེད། གསུམ་གི་ལ་ག་ནས་དོན་གྱིས་ཨ་ཆོས་ད་ལྟ་བེད་སྤྱོད་གཏོང་གོ་ནོ་གི་བོད་ཀྱི་རིག་གནས་འདི་བོད་ཀྱི་སྐད་ཡིག་ལ་བརྟེན་ནས་གནས་ཡོད་ག་དེ་དང་ད་བོད་ཀྱི་སྐད་ཡིག་འདི་ཡང་འཛམ་གླིང་གི་སྟེང་ནས་ད་ལྟ་བེད་སྤྱོད་གཏོང་གོ་ནོ་གི་ནང་ནས་ཡང་བེད་སྤྱོད་གཏོང་ས་འགྱོ་གོ་ནོ། ཁྱད་པར་དུ་ངས་ད་ང་ཞིག་གོ་ནོ་མཉམ་འབྲེལ་དྲ་རྒྱ་གི་སྟེང་ནས་བེད་སྤྱོད་གཏོང་ས་འགྱོ་གོ་ནོ་གི་སྐད་ཡིག་ཐུན་མོང་མ་ཡིན་པ་ཟིག་ཡིན་འདི་ཟིག་ག་འཛམ་གླིང་སྟེང་ན་མི་རིགས་ཞེ་གི་མང་ནི། སྐད་རིགས་དེ་བལྟས་ན་ར་མང་ནི་དོན་གྱིས། ཨེ་ད་ཕལ་ཆེར་ཉི་མ་གཅིག་རེ་གཉིས་རེའི་ནང་སྐད་རིགས་གཅིག་རེ་རྩ་བརླག་འགྱོ་གི་དང་ནི། མེད་ལས་འགྱོ་གི་དང་། མེད་ལས་འགྱོ་གི་དང་ནི་རྒྱུ་རྐྱེན་གཙོ་བོ་གང་ཟག་ཐུག་དང་ནི་རེད་ཟེར་ན། མི་རིགས་དེ་གི་ད་སྐད་ཡིག་དེ་བེད་སྤྱོད་གཏོང་མཁན་གི་མྱི་ཇེ་ཉུང་ལ་ཇེ་ཉུང་འགྱོ་དང་། དེ་གི་རྒྱུ་མཚན་གི། ཨ་ཆོ་ད་མཚོན་གྱི་ན་ར་ད་ཕལ་ཆེར་དེའི་ཕྱོགས་ཁ་ཕྱོགས་དེ་ན་འགྱོ་གི་ད་ཧུག་འགྱོ་གི་ད་ག་ཨ་ཆོ་མི་གཅིག་ས་ཟིག་གཅིག་ཡོད་ནོ། བོད་གི་སྐད་ཡིག་འདི་མཉམ་འབྲེལ་དྲ་རྒྱ་གི་ནང་ཞུགས་ནོ་གི་དུས་ཚོད་ཞིག་གི་ཙིག་ཟིག་ང་ནི། དེ་བཞིན་དུ་སྔོན་ཆད་ཀྱི་བོད་རང་གི་མ་གཞི་གི་སྐད་ཡིག་གི་བརྡ་སྤྲོད་ཀྱི་རྣམ་གཞག་འདི་ཚན་རིག་དང་མཐུན་པ་ཡིན་ནོ་རྒྱུ་མཚན་གྱིས་ད་མཉམ་འབྲེལ་དྲ་རྒྱ་ར་དེ་ནས་ཅིག་ད་བར་གྱི་ཅིག་ཆ་འཕྲིན་གྱི་ལག་རྩལ་ར་སོགས་འདི་གི་ནང་བེད་སྤྱོད་གཏོང་དགོས་ན་བེད་སྤྱོད་གཏོང་ཁ་ཞིག་བཙལ་དགོས། དེ་ལྟ་བུ་ད་འཛམ་གླིང་གི་སྟེང་ན་མི་རིགས་དང་སྐད་ཡིག་ར་སོགས་སྟོང་ཕྲག་ཡོད་ཟེར་གོ་ནི། ད་དེའི་ནང་ནས་མཉམ་འབྲེལ་དྲ་རྒྱ་ནང་ནས་ད་ལྟ་འཛམ་གླིང་གི་སྟེང་ནས་བེད་སྤྱོད་བཏང་ན་ཆེས་མགྱོགས་ཤོས་ཡོད་སྐོར། བེད་སྤྱོད་ཞེ་གི་ཡག་པ་གཏོང་གོ་ནོ་སྐོར། དེ་མོ་གི་སྐད་རིགས་ཟིག་ད་བར་མཉམ་འབྲེལ་རྒྱལ་ཚོགས་གི་ཁི་ཆོ་གི་བསྡོམས་རྩིས་བླངས་ནོ་ལྟར་ན་སྐད་རིགས་ཟིག་50 60་ཟིག་མ་གཏོགས་མེད་གི། ར་ཆེ་བོད་ཡིག་ད་སོང་ཡང་དེའི་ནང་གི་གཅིག་རེད། དེ་རྒྱུ་མཚན་གི་ད་ཆོ་མི་གྲངས་གི་ཆ་ནས་ཧ་ཅང་ཉུང་ནི་རེད་དྲ་ཡིན་ན་རིག་གནས་ཁྱད་པར་བ་ཡོད་ནོ་ར་སྐད་ཡིག་ཁྱད་པར་བ་ཡོད་ནོ་དེ་ད་འཛམ་གླིང་གི་ནང་གི་ཡང་མི་རིགས་གཞན་པ་དང་དེར་སོང་ན་དམིགས་བསལ་གི་ཁྱད་ཆོས་དེ་ཡོད་ནི་རེད། དེ་རྒྱུ་མཚན་ད་ངས་ད་ཞིག་གོ་ནོ་འཛམ་གླིང་གི་འཕེལ་ཕྱོགས་གཉིས་ཀའི་ནང་ནས་ད་ཆོས་ལུགས་དང་མི་རིགས་འདི་གཉིས་བྱེད་སྐོར་ཐ་ཚོ་ལྷག་པར་དུ་མི་རིགས་བྱེད་སྐོར་ཐ་ཚོ་མི་རིགས་ཀྱི་ཁྱད་ཆོས་གཙོ་བོ་མོ་སྐད་ཡིག་རིག་གནས་ཀྱི་སྟེང་ན་ཡོད་དུ་ཟིག་དང་། དེ་དང་ད་འདི་གི་ལ་ཀ་ན་ཞིག་བསམ་བློ་མ་བཏང་ས་མི་འཇུག་གི། ཁྱད་པར་དུ་ཨ་ཆོ་ད་ལྟ་གི་བྱིས་པ་གི་སློབ་གསོ་གི་སྐོར་བཤད་དགོས་དང་ན་ད་ཡིན་ནམ་ད་ཡང་ད་འདི་ར་ཞིག་གོ་ནོ་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ར་སྐད་ཡིག་ཅན་གི་འདི་ལ་བརྟེན་ནས་ད་མ་བཤད་ན་ད་ཡོང་ས་འཇུག་གོ་ནི་མ་རེད། ལྷག་པར་དུ་ན་ནིང་ད་ལོ་ཀྲུང་གོ་གི་ནང་ཁུལ་ན་བཤད་གི་ད་ད་ཕལ་ཆེར་ལོ་གཅིག་དང་གཉིས་མ་གཏོགས་འགོར་མེད་གི། སྲོལ་རྒྱུན་གྱི་རིག་གནས་དེ་རྒྱུན་འཛིན་ཡེད་རྒྱུ་ར། ཡང་ན་ས་ཁུལ་རང་བཞིན་གྱི་རིག་གནས་དེ་སྲུང་སྐྱོབ་ཡེད་རྒྱུ། དེ་བཞིན་དུ་ད་སློབ་གསོ་འདི་ར་དོན་གྱིས་རང་གི་ས་ཆ་ཅན་གྱི་གཏོང་དགོས་པ་ཟིག་གམ་ད་རང་ས་ཅན་ཟིག་རང་གི་ས་གནས་ཅན་འདྲ་རང་གི་ས་ཆ་ཅན་གྱི་སྟེང་ནས་དེའི་མང་ཆེ་གི་ལ་ཀ་ནས་ད་སློབ་གསོ་སྒྲུབ་དགོས་ཟེར་དུ་མང་ང་དུ་བཤད་གི་ད། དེ་དང་ད་ཨ་ཆེ་ད་ཡིན་ནམ་ད་ད་འདི་ཚང་མ་ད་ཤེས་དགོས་དང་། དེ་གཅིག་རེད། དོན་དག་གཅིག་རེད། དོན་དག་གཉིས་པ་མོ་གང་ཟིག་ཡིན་ཟེར་ན། ད་ད་བར་འཛམ་གླིང་འདི་འདི་མོ་གི་ཕྱོགས་གཅིག་ག་སྦྲེལ་ལས་བཞག་འདྲ་ཡིན་ན་ཕྱོགས་གཅིག་ག་སྦྲེལ་སྐྱེ་དགོས་དུ་རིག་གནས་ཡིན་དགོས་ནི་མ་རེད། ད་རྩ་མོ་བཤད་ན། ཕྱོགས་གཅིག་ག་སྦྲེལ་སྐྱེ་དགོས་དུ་གཙོ་བོ་གང་ནི་རེད་ཟེར་ན་སྲིད་འབྱོར་རིག་གསུམ་གི་ནང་གི་དཔལ་འབྱོར་དེ་ཡིན། དཔལ་འབྱོར་གི་ཕྱོགས་ནས་ད་ཚང་མ་དཔལ་འབྱོར་འདི་ལག་ལེན་ཅན་འཚོ་བ་གི་ལག་ལེན་ཅན་ཡིན་ནོ་རྒྱུ་མཚན་གི་འདི་ཚང་མ་དོན་དག་དགའ་ཟིག་ཡིན་ན་ཚང་མ་དགའ་ནི་ཞིག་ལག་ལེན་ན་བཏབ་ན་སྟབས་མི་བདེ་ནི་དེ་མོ་ཟིག་ན་ཚང་མ་དེ་དགའ་ནི་མ་རེད། དེའི་རྒྱུ་མཚན་གི་ད་དཔལ་འབྱོར་འདི་རིམ་གྱིས་རིམ་གྱིས་ད་འདི་མོ་ཅིག་སྟབས་བདེ་ཅན། ཐུན་མོང་ཅན། འདི་གི་ཕྱོགས་འཕེལ་འགྱུར་བྱུང་གི་བྱུང་གི་ད་མྱི་ཚང་མ་གི་ལས་ཀ་སྒྲུབ་སྟངས་བསམ་གཞིག་གཏོང་སྟངས་དེ་དང་འབྲེལ་བ་ཡོད་པའི་ལག་ཆ་ར་སོགས་པ་དེ་ཐམས་ཅད་པོ་ད་གཅིག་གི་གྱུར་གི་ད་དེ་ད་དཔལ་འབྱོར་གཅིག་གྱུར་ཅན་ཟེར། ད་བར་གི་འཛམ་གླིང་གཅིག་གྱུར་ཅན་ཟེར་གོ་དེ་དོན་གྱིས་འཛམ་གླིང་གི་རིག་གནས་གཅིག་གྱུར་ཅན་ཟེར་ནི་མ་རེད། ཆེས་གསལ་བོ་བྱ་རྒྱུ་ཞིག་ནོ། འཛམ་གླིང་གི་དཔལ་འབྱོར་གཅིག་གྱུར་ཅན་ཡིན། ར་འཛམ་གླིང་གི་རིག་གནས་དེ་ཆི་མོ་ཟིག་ག་འགྱུར་གི་ཡོད་ཟེར་ན། འཛམ་གླིང་གི་རིག་གནས་སྣ་མང་ཅན་དུ་ཟེར། སྔོན་ཆད་ལོ་ངོ་20་གི་ཡར་སྔོན་ལ་རིག་གནས་སྐོར་ལ་ཞིབ་འཇུག་བྱེད་མཁན་ར་འདིའི་སྐོར་ལ་འདང་རྒྱག་མཁན་ཚང་མ་བཤད་རྒྱུ། ཕལ་ཆེར་ད་ཅིག་མྱི་ཚང་མ་ད་བར་འཚོ་བ་ཚང་མ་གཅིག་གྱུར་གི་ཕྱོགས། ལས་ཀ་སྒྲུབ་ཕྱོགས་ཚང་མ་གཅིག་གི་ཉན། དེ་གི་ད་ཕལ་ཆེར་འཛམ་གླིང་གི་མ་འོངས་པ་གི་ཁ་ཕྱོགས་ར་རིག་གནས་ར་གཅིག་གི་ཉན་རྒྱུ་རེད། སྐད་ཆ་གཅིག་གི་ཉན་རྒྱུ་རེད་ཟེར། དེ་ལྟར་ཚོད་དཔག་ཡིན་ནི་རེད། ཡིན་ནའང་ཁ་སང་དེ་རིང་གི་གནས་སྟངས་དེ་ལས་སོང་ན་དེ་ལྟ་བུ་ཞིག་མ་རེད་ཟེར་གོ་ནི་རེད། དེ་ལྟ་བུ་ཞིག་མ་རེད་ཟེར་གོ་ནི་ད་ངས་ད་ཞིག་གོ་ནོ། འཛམ་གླིང་གི་ཁ་ཕྱོགས་འདི་གཅིག་ཆོས་ལུགས་ཀྱི་ཕྱོགས་འཕེལ་གོ་ནོ་རེད། གཅིག་མི་རིགས་ཅན་གྱི་འཕེལ་གོ་ནོ་གི་རྒྱུ་རྐྱེན་འདི་ལ་བརྟེན་ནས་ད་གི་ཞིག་བཤད་གི་ད་ནི་ད། དེ་དང་ད་མ་འོངས་པ་ལྟ་བུ་མཚོན་གྱི་ན་རིག་གནས་དེ་སྣ་མང་ཅན་གྱི་འགྱུར་གི། རིག་གནས་སྣ་མང་ཅན་ནི་མི་ཚད་རིག་གནས་ཕན་ཚུན་བར་བརྩི་འཇོག་དགོས། བརྩི་བཀུར་ཡོད། ང་རང་གི་རིག་གནས་དེ་ཁྱད་པར་ཅན་དམིགས་བསལ་ཡ་མཚན་པ་ཡིན། ཁྱོའི་རིག་གནས་དེ་དགའ་ཟིག་མ་རེད་ཟེར་དེ་ག་བཤད་ན་མི་ཆོག་གི་ཟེར། དེ་རིག་གནས་ཚང་མ་འདྲ་མཉམ་ཡིན། གཙོ་བོ་ལག་ལེན་བྱེད་མཁན་གྱི་མང་ཉུང་ར། རིག་གནས་དེ་ལག་ལེན་བྱེད་ཤེས་ག་མི་ཤེས་གི་ད་དེ་ངས་དེ་འདྲ་ཁྱད་པར་བར་ཁྱད་དུ་མང་ང་བྱུང་ནང་ནི་ཡིན། དེ་ཞིག་དང་། ཡང་ད་ཨ་ཆེ་བྱིས་པ་གི་སློབ་གསོ་འདི་འདང་རྒྱག་གོ་དྲིས་ར་ད་ངས་འདང་བརྒྱབ་ན་འདི་གཉིས་ཀའི་ཕྱོགས་ནས་འདང་བརྒྱབ་ན་ད་ཙིག་གེ་ཟིག་གསལ་བོ་རེད་འདུག་རྒྱུ་མཚན་ཆི་ཟིག་ཨ་ཆེ་བོད་རང་གི་བྱིས་པ་གི་སློབ་གསོ་འདི་བྱེད་གོ་དྲིས་ར་བོད་གི་ད་ཕ་སྐད་གི་ལམ་ནས་སློབ་གསོ་མྱོང་རྒྱུ་ར། བོད་གི་སྐད་ཡིག་རིག་གནས་དེ་དུང་བ་ཇེ་ཆེ་འགྱོ་གི་འཇུག་རྒྱུ་ར། བོད་གི་སྲོལ་རྒྱུན་གི་རིག་གནས་དེ་རྒྱུན་འཛིན་ཡེད་རྒྱུ་གི་འགན་འཁུར་ཡོད་ནོ་ར་སོགས་འདི་ཚང་མ་བྱེད་གོ་ད་ཚོ་དོན་གྱིས་ད་འདི་ན་བྱེད་གོ་ནོ་གི་ཁ་ཕྱོགས་འགྱུར་མཚམས་འདི་ཚང་མ་བལྟས་ན་ར་ད་ཧ་ཅང་གི་གསལ་བོ་ཟིག་ཤེས་གི། འདི་ཐམས་ཅད་པོ་ད་ད་བར་གི་ད་འགྱུར་ཕྱོགས་ཟིག་གི་ཆགས་གོ། ད་འགྱུར་ཕྱོགས་འདི་གི་དོན་གྱི་ངོ་མ་བཤད་སོང་ན་ཨ་ཆོ་གཅིག་ནས་གོ་སྐབས་སྤྲད་ཡོད་ད། གཉིས་ཀི་ལ་ཀ་ནས་ཉེན་ཁ་ཞིག་བྱིན། དོན་གྱི་ཨ་ཆོ་བྱིན་ནོ་གི་གོ་སྐབས་དེ་གི་ཉེན་ཁ་ཆེ་ནི་དང་ཟེར། ད་བར་དྲང་མོ་བཤད་ན། འགྱུར་ལྡོག་ཞིག་ཆེ་ནི། ཉེན་ཁ་ཆེ་ནོ་རྒྱུ་མཚན་ན་ད་གོང་ན་བཤད་གོ་ནོ་དཔལ་འབྱོར་གཅིག་གྱུར་ཅན་འདྲ་སོགས་པ། རིག་གནས་ཀྱི་སྟོབས་ཤུགས་ཆེ་ཆུང་དུ་ཆགས་སོང་བས་ད། དེ་གི་ད་ཉེན་ཁ་དེ་བྱུང་གི་དང་། རིག་གནས་ཀྱི་སྟོབས་ཤུགས་ཆེ་ནོ་གི་རིག་གནས་དེ་ཚང་མ་འགོག་ཐུབ་གོ་ནི་མ་རེད་ད། དཔེ་འཇོག་རྒྱུ་ན་ཨ་ཆེ་ད་བར་གི་བེད་སྤྱོད་གཏོང་གོ་ནོ་གི་རིག་གནས་མང་ཆེ་བ་ཟིག་རྒྱ་ནག་གི་རིག་གནས་ར་མ་རེད། མི་རིགས་གཞན་པ་གི་རིག་གནས་ར་མ་རེད། ནུབ་ཕྱོགས་གི་རིག་གནས་རེད་ད་དོན་གྱི། དེའི་ནང་ནས་ར་སླ་མོ་བཤད་སོང་ན་ཨ་མེ་རི་ཁ་ཅན་གོ་དེ་ཆོ་གི་རིག་གནས་རེད་ད་དོན་གྱི། ཚང་མ། ད་བར་གི་ཅིག་འགྱོ་ལུགས་འདུག་སྟངས་ན་ར་ཚང་མ་དེ་ལད་མོ་བྱས་ནས་འགྱོ་ག་ཚད་གཞི་འདྲ་འགྲོ་ད་ནུབ་ཕྱོགས་གི་རྒྱལ་ཁབ་ཚང་མ་དེའི་ནང་ནས་ར་ཨ་མེ་རི་ཁ་གི་ཚད་གཞི་དེ་ད་གཙོ་བོ་གི་ཆགས་ཀྱི་ད་མི་རེད། ནི་དེ་ཆགས་ཀི་ཆགས་ཀི་ད་རིམ་གྱིས་རིམ་གྱིས་ད་རང་གི་སྟེང་གི་རིག་གནས་ར་སྔོན་གི་སྲོལ་རྒྱུན་ཚང་མ་དེ་ཉམས་འགྱོ་གི་ཉེན་ཁ་ད་ཧ་ཅང་ཆེ་གོ་ནི་རེད། བེད་སྤྱོད་གཏོང་ཤེས་ན་གོ་སྐབས་ཟིག་ཡིན་ནི་རེད། ཡིན་ནའང་བེད་སྤྱོད་གཏོང་མ་ཤེས་ས་ཚོ་ཉེན་ཁ་ཆེན་པོ་ཞིག་ཡིན་དུ། ན་ད་ཉེན་ཁ་འདི་སེལ་དགོས་ན་ད་ཐབས་ལམ་གཅིག་ཡོད་ནོ། ད་སློབ་གསོ་སྟོན་གྱི། དྲང་མོ་བཤད་སོང་ན་མི་རིགས་ཟིག་མཚོན་གྱི་ན། ད་དོན་དག་སྣ་ཁ་ནས་མོ་འགྲུབ་སྐྱེ་དགོས་གི། རྩ་བའི་རྩ་བ་དེ་དོན་གྱི་ད་སློབ་གསོ་ལ་རག་ལས་དང་། ད་དེ་ཆོ་ཚང་མ་གི་ར་ཤེས་ནི་རེད། དེ་དང་ད་དེ་ར་ཐེར་ཐིག་སོང་ན་དེའི་ནང་ནས་ར་ད་བྱིས་པ་གི་སློབ་གསོ་དེ་ད་གཞན་དག་བལྟས་ན་ར་ཧ་ཅང་གལ་ཆེན་རེད་ཟེར། ང་རང་གི་འདང་རྒྱག་ཕྱོགས་ཡིན་ན། བྱིས་པ་གི་སློབ་གསོ་གི་གནད་དོན་དེ་ཧ་ཅང་མང་ནི་རེད། དེ་ཐབས་ཤེས་ཆོ་སྣ་ཁ་ནས་མོ་ཡོད་ནི་རེད། ཡིན་ནའང་ཆོ་འདི་ཐག་གཅོད་དགོས་རེད། ད་ཚོ་ཐག་གཅོད་གི་ཐབས་ཤེས་ཡག་པ་ཟིག་ཉན་མཁན་གི་མྱི་ཡང་ཙི་གེ་ཟིག་ཉུང་ནི་དུ་མོ་ཟེར། ལྷག་པར་དུ་དེ་ནང་ནས་ཁྱིམ་བདག་ར་དགེ་རྒན་གཉིས་ཆ་ནས་བཤད་ལ་སོང་ན་ར། སློབ་གསོ་འདི་ཆི་གེ་སྒྲུབ་དགོས་གི། སློབ་གསོ་ངོ་མ་བོ་ཆི་མོ་ཟིག་ཡིན་ན་འགྲིག་གི། འདི་གི་ཕྱོགས་ལ་བསམ་གཞིག་གཏོང་མཁན་འདང་རྒྱག་མཁན་གི་མྱི་ཙི་གེ་ཟིག་ཉུང་ནི་རེད། ད་འདི་གོམས་སྲོལ་ཟིག་གི་ཆགས་ནི་མ་རེད་སོ། གོམས་སྲོལ་གི་ཆགས་བཏང་ན་སྐྱོན་ནི་མ་རེད། ཡིན་ན་གོམས་གཤིས་གི་མ་ཆགས་རེད། ད་ཚོ་ད་མཚམས་མཚམས་མ་འདང་རྒྱག་ནི་རེད། རྒྱུན་གི་འདང་རྒྱག་ནི་མ་རེད། རྒྱུན་གི་འདང་མ་བརྒྱབ་ན་ཡང་སློབ་གསོ་འདི་དེའི་རྒྱུན་གི་བྱ་བ་ཟིག་ནི་རྒྱུ་མཚན་གི་ད་འདི་ནི་ཡང་དོན་དག་མང་ཟིག་འགྲུབ་ཐུབ་གོ་ནི། དེ་ལྟ་བུ་ད་བར་ཆེ་བོད་ཀྱི་སློབ་གསོ་གི་གནད་དོན་འདི་ཐབས་ཆེན་པོ་ར། གནད་དོན་ཡོད་ནོ་མང་གི་ལང་ཁྱོད་ནི་འདྲ། གནད་དོན་འདི་ཆི་གེ་ཐག་གི་གཅོད་དགོས་གི་དེ་ཟེར་ན་དེའི་སྐོར་ར་བློ་གྲོས་གྲོས་འདོན་མཁན་འདྲ་སོགས་པ་འདི་ཐམས་ཅད་པོ་མང་ཟིག་མེད་དེ། དེའི་རྒྱུ་མཚན་གྱིས་ད་ངས་དེ་རིང་འདི་བཤད་དགོས་ནི། དེ་ད་ངས་གཉིས་པ་མོ། ད་འདི་ར་བཤད་དགོས་ནི་སྤྲོ་སྣང་སློབ་གསོ་གི་མན་ངག་ཟེར་དགོས་ནི་དཔེ་ཆ་འདི་དང་འདི་རྩོམ་པ་པོ། དཔེ་ཆ་འདི་དག་དོན་ངོ་མ་གི་ཆི་ཟིག་རེད་ད། འདི་ངས་ཁྱོད་ངོ་སྤྲོད་ཟིག་རྒྱག་ངས་དཔེ་ཆ་འདི་ངས་འདི་ར་ཅིག་ཁྱེར་ཡོང་ཞུ་ཞུ་ནས་དེ་དུས་ལྟ་ན་བོད་ཡིག་གི་ལམ་ནས། ད་འདི་ཡིན་རྒྱུ་རྒྱ་ཡིག་ར་དབྱིན་ཡིག་འཛམ་གླིང་གི་སྐད་རིགས་70་80་ཟིག་ག་བསྒྱུར་བྱུང་། དཔེ་ཆ་འདི། ད་འདི་སྟོད་ཆ་སྨད་ཆ་ལས་གཉིས་ཡོད་ནོ་འདི་དག་འདིར། སྤྲོ་སྣང་སློབ་གསོ་གི་མན་ངག་དོན་གྱིས་འདི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་2013་གི་ལོ་སློབ་གསོ་གི་ཕྱོགས་ཀྱི་དཔེ་ཆ་ཟིག་ག་དྲུག་དཔེ་ཚོགས་གཅིག་དཔེ་ཆ་དྲུག་པར་སྐྲུན་བྱས། དེའི་ནང་གི་གཅིག་རེད་ད་ཡིན་རྒྱུ། དེ་དཔེ་ཆ་དྲུག་པོ་ཚང་མ་ཞིག་གི་ཆོ་ད་བར་གི་བོད་གི་ཁྱིམ་བདག་ར་དགེ་རྒན། ཐ་ན་བྱིས་པ་ར་སོགས་པ། ཚང་མ་ཕན་ཐོགས་ཧ་ཅང་ཆེ་ནོ་གི་དེ་མོ་གི་དཔེ་ཆ་དེབ་དྲུག་རེད། དེ་འདི་ང་རང་ཉིད་ཀྱི་འདི་དཔེ་ཆ་འདི་དག་འདི་བསྒྱུར་ནི་དེ་སྟབས་ཀྱིས་ངས་འདི་ངོ་སྤྲོད་ཟིག་ཡིན། ད་འདི་དཔེ་ཆ་འདི་མྱིང་ངོ་མ་བོ་སྤྲོ་སྣང་སློབ་གསོའི་མན་ངག་དེ་ཟེར་ནི་ར་མ་རེད། དེ་དེར་ད་ཚོ་བསྒྱུར་དགོས་རེད། ད་ཚོ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནང་ནས་བསྒྱུར་ནི་རེད། བསྒྱུར་དགོས་རེད་ད། དཔེ་ཆ་ཚང་མ་གི་མྱིང་ཙི་གེ་ཟིག་གཅིག་གྱུར་གྱིས་བཏང་ན་ཧྲ་གི་ཟེར། ད་འདི་སློབ་གསོ་གི་ཕྱོགས་ནོ་རྒྱུ་མཚན་གི་ཐད་ཀར་གི་སྤྲོ་སྣང་སློབ་གསོ་གི་མན་ངག་དེ་སོང་རེད། ཡིན་རྒྱུ། རྩོམ་པ་པོ་གི་མྱིང་ང་སི་པེན་སེ། སི་པེན་སེ་གི་སྤྲོ་སྣང་སློབ་གསོ་དེ་མྱིང་ངོ་མའོ། ད་གཞུག་ནས་དེའི་མྱིང་དེ་བླངས་དང་། དེ་འདི་ཐོག་མ་ངས་འདིའི་རྩོམ་པ་པོ་འདི་ངོ་སྤྲོད་བྱེད་ག་རྩོམ་པ་པོ་འདི་ངོ་སྤྲོད་བརྒྱབ་ན་ད་ཨ་ཆོ་གི་རང་གི་བོད་གི་ནང་ནས་སློབ་གསོའི་སྐོར་དོ་སྣང་བྱེད་མཁན་གི་མྱི་འདི་ལྟ་བུ་ཆི་ཟིག་ག་འབྱུང་མ་ཐུབ་ནས་ན། བྱུང་བའི་ལོ་100་འགོར་སོང་ན་ཆི་ཟིག་ག་དེ་དོ་སྣང་ཡེད་མ་ཐུབ་ན་ད་ཚང་མ་ཙི་གེ་ཟིག་ཤེས་ཐུབ་ནི། ད་གི་མྱི་འདི་སི་པེན་སེ་ཟེར་གོ་འདི་ཡིན་རྒྱུ་དབྱིན་ཇི་གི་ཁིར་གི་ཡུལ་ཕ་ཡུལ། ཁྱིམ་ཚང་གི་ཆ་ནས་བཤད་ལ་སོང་ན། ཁོ་སྤུན་འདྲ་དེ་ཧ་ཅང་མང་གི། རེད་དྲ་སྤུན་གི་ནང་ནས་མང་ཆེ་བ་ཟིག་ཆུང་བར་ཐ་ཚོ་ད་ཤི་སོང་དུ་མི་ཐག་ཟིག་དེ་ནས་ཁིར་གི་ཕ་ལྟ་བུ་མཚོན་གྱི་ན་དགེ་རྒན་ཟིག་ཕ་ཡང་དགེ་རྒན་གི་ནང་ནས་ཆེས་དགེ་རྒན་ཕུལ་དུ་བྱུང་བ། སྐད་གྲགས་ཆེ་ནི་ཡིན་རྒྱུ་སློབ་ཆུང་ཟིག་གི་འདི་སློབ་གཙོ་རེད། སློབ་གཙོ་རེད། ད་ཡང་སློབ་གཙོ་གི་ནང་ནས་ཟིག་སློབ་གསོའི་སྐོར་ཞིག་འགན་འཁུར་ནས། དེ་མོ་དགེ་རྒན་དགའ་ཟིག་ཡིན་དེ་ཟིག་གོ། དེ་ལྟ་བུ་ཁོའི་ཁྱིམ་ཚང་གི་ཁོར་ཡུག་གི་ཆ་ནས་བཤད་སོང་ན་དགེ་རྒན་གི་ཁྱིམ་ཚང་གི་ནང་ནས་སྐྱེས་ནོ་གི་མྱི་ཟིག་རེད། ད་ཆུང་འདྲིས་ཟིག་གི་ཁ་ཕ་གི་རྗེས་སུ་འབྲང་། ད་སློབ་གྲྭ་གི་ཕལ་ཆེར་ཁུ་གི་འཚོ་བ་དེ་ཕལ་ཆེར་ཚང་མ་སློབ་གྲྭ་གི་ནང་ནས་འཚོ་བ་སྐྱེལ་ཡོང་དུ་མོ་ཟིག་རེད། ཡིན་ནའང་ཁུ་ག་གཞན་པ་ར་གཉིས་ཀ་མི་གཅིག་ས་ཟིག་ནོ་གཞུག་ཚ་ནས་ཁུ་སློབ་གྲྭ་འགྱོ་མ་ཐུབ་ནི་འདི། སི་པེན་སེ་ཟེར་གོ་འདི། ལོ་13་གི་ལ་ཀ་ནས་ཁུ་ནད་ཆེ་ཟིག་བྱུང་། ནད་ཆེ་ཟིག་བྱུང་དང་ཡིན་ད་སློབ་གྲྭ་འགྱོ་མ་ཐུབ། དེ་ནས་བཟུང་སྟེ་ད་གཞུང་གི་སློབ་གྲྭ་གི་སྒོ་ཐེམ་དུ་འགྲིམ་རྒྱུ་གི་སྐལ་བ་དེ་རྩ་བ་ནས་ཆད་སོང་ཁ་སོང་ཡིན་ན། ར་ཉིན་འདི་ད་བར་འཛམ་བུ་གླིང་གི་སྟེང་གི་སློབ་གསོའི་སྐོར་ཙི་ཙི་ཟིག་ཤེས་ནོ་གི་མྱི་ཟིག་མཚོན་གྱི་ན། སྤྱིར་བཏང་གི་ཞིང་བ་འདྲ་འདྲ་འབྲོག་པ་འདྲ་འདྲ་དེ་མོ་ཟིག་མཚོན་ཡ་གཅིག་བཤད་ན་ཕལ་ཆེར་གི་དེ་ཤེས་ནི་རེད། ཤེས་རྒྱུ་ནི། སི་པེན་སེ་ཟེར་ན་ཆི་ཟིག་ཟེར་ན། ཁ་རྩང་དེ་རིང་གི་ཨ་མེ་རི་ཁ་གི་སློབ་གསོ་གི་རྨང་གཞི་འདིང་མཁན་པ་ཉིད་འདི་དོགས་ཟེར། ཨ་མེ་རི་ཁ་ར་དབྱིན་ཇི་ཅན་གོ་དེ་འཛམ་གླིང་སྟེང་ནས་དེང་སང་ད་སློབ་གྲྭ་ཆེ་འབྲིང་ཆུང་གསུམ་གང་ཟིག་མཚོན་གྱི་ན་ར་འཛམ་གླིང་གི་མིག་དཔེ་ལྟ་ས་རེད། ད་ཚང་མ་སོང་དེ་ནས་སློབ་སྦྱོང་ཡོང་གི་དང་། ཁི་ཆོ་གི་སློབ་སྦྱོང་གི་འབྲས་བུ་འདི་དག་འདི་ར་སློབ་གསོ་གི་འབྲས་བུ་འདི་ར་རང་ལོ་རྒྱུས་ཀ་ཐོན་དང་ནི་མིན་དེ་སོང་ནི་རེད། ཉེ་བའི་ལོ་ངོ་100་གི་རིང་གི་བཅོས་བསྒྱུར་རབ་དང་རིམ་པ་ཞིག་ད་ད་ལྟ་གི་འབྲས་བུ་འདི་བྱུང་ཡོད། ད་བར་ཚང་མ་གི་ད་མིག་མཐོང་ལག་ཟིན་རེད། ཚང་མ་གི་སློབ་གསོ་གི་སྤེལ་ཐབས་དེ་ཚང་མ་ད་དབྱིན་ཇི་ར་ཨ་མེ་རི་ཁ་དེ་ལད་མོ་བྱེད་གི་ད་འདུག་མི་ཟེར། ཨ་ཆོ་ལྟ་བུ་མཚོན་ན་སྔོན་ཆད་རྒྱུག་སྟེང་གི་སློབ་གསོ་རྒྱུག་སྤོ་ཅུ་ཏག་ཏག་གོ་གསོ་བྱེད་ཡོང་ནོ། ཀྲུང་གོ་ལྟ་བུ་མཚོན་ན་ད་ལྟ་བུ་ཞིག་རེད། ཡིན་ནའང་ཁ་རྩང་དེ་རིང་ན་ནིང་ནས་བཟུང་སྟེ་དེ་འགྱུར་ལྡོག་བྱུང་ཡོད་ད། འགྱུར་ལྡོག་འདི་ད་དོན་གྱིས་དེ་རིང་ངས་འདི་ར་བཤད་རྒྱུ་ཟེར་གོ་ནོ་སི་པེན་སེ་གི་སྤྲོ་སྣང་གི་སློབ་གསོ་ཟེར་གོ་ནོ་འདི་ར་གཉིས་ཀ་བརྒྱ་ཆ་100་ཞིག་གི་ཐོག་ཐུག་ནོ་སློབ་གསོ། ཡིན་རྒྱུ་ནུབ་ཕྱོགས་གི་དེ་གི་འགྲོ་སྟངས་ར་གཉིས་ཀ་གཅིག་པ་གཅིག་རྐྱང་རེད་ད་ཡིན་རྒྱུ། དེ་རྒྱུ་མཚན་ད་ངས་བཤད་རྒྱུ་འདི་ཡིན་ད་མིན་ད་ཤེས་དགོས་གི་ཟེར་གོ་འདི། སློབ་གྲྭ་འགྱོ་མ་ཐུབ་ནོ་གི་མྱི་ཟིག་གི། ད་སློབ་གསོ་གི་སྐོར་བཤད་ལས་ད་གཞུག་ས་ནས་འཛམ་བུ་གླིང་གི་མྱི་ཚང་མ་གི་ཁིར་ཀ་སློབ་སྦྱོང་། དེ་མོ་གི་དམིགས་བསལ་གི་མྱི་ཟིག་རེད། ཡིན་རྒྱུ་ཁོ་ལོ་7་གི་ལ་ཀ་ནས་སློབ་གྲྭ་སོང་དེ་ནས་ལོ་13་གི་ལ་ཀ་ནས་ད་སློབ་བྱོལ་ཡེད་བཏང་ང་དེ་ཟེར་གོ། ར་ཁོ་སློབ་གྲྭ་འགྱོ་མཚམས་བཞག་ནོ་གི་གཞུག་ནས་ད་སློབ་སྦྱོང་ཡེད་རྒྱུ་མཚམས་བཞག་བཏང་ནོ་དེ་མོ་ཟིག་རེད་ཟེར་ན་དེ་མ་རེད་ད། ད་ཁིར་གི་རང་སྦྱོང་ཡེད་དེ་ནས་བཟུང་སྟེ་ད། རང་སྦྱོང་བྱེད། རང་སྦྱོང་བྱེད་ནོ་གི་སྐབས་དེ་ལ་ཡང་ཁ་རྐྱེན་དམིགས་བསལ་ཟིག་ག་ད་ཐུག་དང་རྒྱུ་རྐྱེན་ཟིག་ག་ཡ་མཚན་ཟིག་དེ་ཐུག་གི་ད་གཞུག་གི་མ་འོངས་པ་གི་ཁིར་གི་ལས་དབང་དེ་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་། འགྱུར་ལྡོག་ཆི་ག་བྱུང་དང་ཟེར་ན་ད་དཔེ་ཆ་འདིའི་ནང་ཞིག་བལྟས་ར་ད་ཁིར་གི་གོ་རིམ་ཚང་མ་བཤད་བྱུང་། ཁིར་ག་ད་ལོ་20་ཆ་ཆ་ག་བུད་མ་བུད་དེ་མོ་ཟིག་རེད། དེའི་སྐབས་ད་ཁིར་གི་སྤུན་ཟིག་ཕ་སྤུན་གི་དེ་མོ་གཅིག་གི་ད་ཡིན་རྒྱུ་ཁིར་གི་ཚ་བོ་ཟིག་རེད། ད་ཚ་བོ་དེ་གི་བདག་གཉེར་ཡེད་རྒྱུ་གི་འགན་ཁུར་དེ་ད་ཁིར་གི་ལག་ལྷུང་སོང་། དེ་ཆི་ག་ལྷུང་སོང་ནི་རེད་ཟེར་ན་ཁིར་གི་ཚ་བོ་དེའི་ཕ་དེ་དགོང་མོ་ཟིག་ག་ཕྱི་འཚོ་ལས་ཀ་སྒྲུབ་གི་སོང་། ད་དགོང་མོ་ཕྱིར་ལོག་ཅིག་དང་ཕྱིར་ར་འགོར་ས་ཚོ་དེའི་ཕ་དེ་བསད་དང་། བསད་དང་ད་དེའི་ཕ་མེད་སོང་། དེ་ནས་ཅང་མ་འགོར་ར་ཁིར་གི་ཚ་བོ་དེའི་ཨ་མ་དེ་ཡོང་བའི་ཚ་བོ་དེ་ཁྱེར་ཡོང་གི། ད་དེ་ད་ཚོ་ཕྲུ་གུ་མེད་འགྱུར་ཟིག་མ་གཏོགས་མ་རེད། ཟླ་བ་ཆ་ཙིག་མ་གཏོགས་བྱུང་གི་མེད། ད་ཡོང་བའི་ཁིར་གི་ལག་ཧང་དང་ད་མོ་བྱུང་གི་ཞ་ཡི་འདི་གཉོར་སྐྱོང་ཡེད་མི་ཐུབ་གི་ད། ད་གཞན་པ་ཟིག་འགྱོ་རྒྱུ་ཟིག་སྤྱིར་བཏང་ད་བུད་སོང་། དེ་དང་ད་ཁིར་གི་ལག་ད་ཞ་ཡི་དེ་ལོ་རྒྱུས་ག་ད་རྒྱུ་རྐྱེན་དེ་མོ་ཟིག་ཁྲིད་ལ་ཡིན་རྒྱུ་ཁིར་གི་བྱིས་པ་ར་མ་རེད། དེ་མོ་ཟིག་གཉོར་སྐྱོང་རྒྱུ་འགན་ཁུར་དེ་ལག་ལྷུང་སོང་། འགན་ཁུར་དེ་ལག་ལྷུང་སོང་ད་ཁིར་ཞ་ཡི་དེ་ཆི་གི་གཉོར་སྐྱོང་། དེ་འདང་རྒྱབ་བའི་ཞ་ཡི་དེ་གཉོར་སྐྱོང་ཡེད་བརྒྱུད་རིམ་ཡེད་སློབ་གསོ་བཏང་ངེ་། བརྒྱུད་རིམ་བརྒྱུད་ལ་ཡོང་ནོ་ད་དཔེ་ཆ་འདི་གི་ནང་གི་ནང་དོན་ད་ཡིན་རྒྱུ་དེ་བཤད་རྒྱུ། ཁིར་གི་ཞ་ཡི་དེ་ཆི་གི་གཉོར་ནས་ན། ཆི་གི་སློབ་གསོ་བཏང་ངེ། ཞ་ཡི་དེ་གཞུག་ཚ་ནས་འཛམ་གླིང་སྟེང་སྐད་གྲགས་ཆེ་ནོ་གི་སྐྱེ་དངོས་རིག་པ་རྩི་ཤིང་སྐོར་ཞིབ་འཇུག་ཡེད་ནོ་ག་དེ་མོ་ཟིག་གི་ཆགས་སོང་། ཆེས་སྐད་གྲགས་ཆེ། ཞ་ཡི་འདི་ཁིར་གི་སྐྱེད་སྲིང་ལ་ལེགས་འགྲུབ་བྱུང་ནོ་རྟགས་མཚན་གཅིག་གང་རེད་ཟེར་ན། ཞ་ཡི་འདི་ལོ་14་གི་ལ་ཀ་ནས། ལོ་14་གི་ལ་ཀ་ནས་ད་དབྱིན་ཇི་ན་ནོ་ཁམ་བི་རི་ཇི་སློབ་གྲྭ་ཆེན་མོ་ཟེར་གོ། རྒྱ་ཡིག་གི་剑桥大学ཟེར་གོ་ནི་རེད། འཛམ་གླིང་གི་སྟེང་གི་སློབ་གྲྭ་ཆེན་མོ་ད་གཉིས་པ་གསུམ་པ་རེད་ད་རྩེ་གྲས། ཨ་ཆོ་ཀྲུང་གོ་གི་སློབ་གྲྭ་ཆོ་འཛམ་གླིང་གི་སྟེང་གི་སློབ་གྲྭ་དང་པོ་ནང་ལས་མར་ར་སྒྲིག་ཡོང་ན། ཨང་200་གི་ནང་འགྱོ་ཐུབ་གོ་ནི་མ་རེད། ཨང་200་གི་ནང་འགྱོ་ཐུབ་ནོ་གི་སློབ་གྲྭ་ད་ཕལ་ཆེར་ཡོད་གོ་ནི་མ་རེད། འཛམ་གླིང་སྟེང་གི། ད་གི་ཁམ་བྷི་རི་ཇི་སློབ་གྲྭ་ཆེན་མོ་ཟེར་གོ་ནི་འཛམ་གླིང་སྟེང་ནས་གོང་རིམ་མ་བརྩིས་ན་གཉིས་པ་གསུམ་པ་གཉིས་གཅིག་དང་ཟེར་ད་ཕལ་ཆེར། ཞ་ཡི་འདི་ལོ་14་གི་ལ་ཁ་ནས་ད་སློབ་གྲྭ་ཆེན་མོ་དེ་བསྡུ་ལེན་དང་དམིགས་བསལ་གི། ད་ཞིག་ཤེས་པ་ཁྱད་པར་བ་རེད། འཇོན་ཐང་ཡོད་གི། དེ་ལྟ་བུ་ད་དེའི་ཐ་ཚོ་ནང་བླངས་བཏང་ཞིག་ཚ་ནས་སྐྱེ་དངོས་རིག་པ་སྐོར་གི་འབུམ་རམས་པ་གི་མཚན་གནས་དེ་བླངས། ད་ནི་ད་འཛམ་གླིང་ཧ་ཅང་སྐད་གྲགས་ཆེ་ནོ་དེ་མོ་མཁས་པ་ཆེན་པོ་ཟིག་ཆགས་སོང་། ད་མྱི་ཚང་མ་གི་དེ་དོ་སྣང་མཉམ་བཞག་དང་ད་རྒྱུ་མཚན་ཅིག་ས་ཞ་ཡི་འདི་དེ་མོ་གི་ཡ་མཚན་ཟིག་ཕ་མ་གཉིས་ཀ་མེད་གི་མོ་དྭ་ཕྲུག་རེད་མོ་དྲང་མོ་བཤད་ན། དྭ་ཕྲུག་འདི་མོ་ཟིག་སྐྱེད་སྲིང་ནས་མྱི་ཕུལ་དུ་བྱུང་བ་ཟིག་གྱུར་ནོ་གི་རྒྱུ་མཚན་གཙོ་བོ་ཆི་ཟིག་ད་དེ་བལྟས་སོང་རེད། ད་ཚོ་ད་ཡིན་རྒྱུ་དེའི་ད་ཕ་ཡུལ་དུ་ཡིན་རྒྱུ་ད་ཕ་དེར་ལ། ཕ་དེ་གི་སྐྱེད་སྲིང་ཡིན་ནོ་གི་ད་སློབ་གསོ་གི་ལག་ལེན་དེ་ད་ཡ་མཚན་ཟིག་རེད་ཟེར། དེ་ཡི་ད་ཁ་ད་མྱི་ཚང་མ་གི་ཡར་མར་བུད། ད་ཁྱེད་ཆི་ག་ཞ་ཡི་དེ་སློབ་གསོ་བཏང་ནས། དཔེ་འཇོག་རྒྱུ་ན་དོན་དག་འདི་མོ་དམིགས་བསལ་ཟིག་ག་འཕྲད་བཏང་ན་དེ་ཆི་ག་ཐག་བཅད་ནས། ད་དེ་ཚང་མ་བྲིས་བྲིས་ད་དེ་ནས་བཟུང་སྟེ་ད་ཁིར་གི་སློབ་གསོའི་སྐོར་ལ་དོ་སྣང་ཡེད་གི་ཡེད་གི་དེ་ཡོང་། དེ་ད་གི་ད་འདི་རྩོམ་པ་པོ་སི་པན་སན་དར་ཁིར་གི་ཚ་བོ་དེ་གསོ་སྐྱོང་ཡེད་གོ་ནོ་གོ་རིམ་ལ་གང་ཚ་ཁོ་རང་ཉིད་དྲ་ཞིག་ས་ནས་མཁས་པ་ཆེན་པོ་ཆགས་སོང་། ཁིར་གི་རང་སྦྱོང་ལ་བརྟེན་ཁ་ལོ་13་མ་མ་གཏོགས་སློབ་གྲྭ་འགྱོ་མ་ཐུབ། དེ་འདྲ་ཞིག་ཚ་ནས་རང་སྦྱོང་ཡེད་གི་ཞིག་ཚ་ནས་ད་བར་འཛམ་གླིང་སྟེང་ནས་སི་པན་སན་ཟེར་གོ་ད་ཚོ་སྤྱི་ཚོགས་རིག་པ་གི་རིག་གཞུང་གི་ཁྱབ་ཁོངས་ནས་བལྟས་སོང་ན་ཡང་མཁས་པ་ཞིག་ཆེན་པོ་ཡིན་ད། ཡ་མཚན། སྤྱི་ཚོགས་རིག་པ་གི་ལས་ཀ་སྒྲུབ་གོ་ནོ་གི་མཁས་པ་ཚང་མ་གི་སི་པན་སན་ཟེར་ན་ཡང་ཤེས་ནི་རེད། སློབ་གསོའི་རིག་པ་ལས་གོ་ནོ་ཚང་མ་གི་ཡང་ཤེས་ནི་རེད། སློབ་གསོའི་ཕྱོགས་གི་ད་དཔེ་ཆ་འདི་ཚང་མ་བྲིས་རོགས་པ། དེ་བཞིན་དུ་སྐྱེ་དངོས་རིག་པ་སྐོར་རྩི་ཤིང་སྐོར་ན་ཡང་དེ་མོ་མཁས་པ་ཆེན་པོ། མཚན་ཉིད་རིག་པ་སྐོར་ན་ཡང་སྣ་ཁ་ནས་མོ་གི་ཕྱོགས་ནས་ད་ཡོང་ནི་དེ་མོ་གི་མཁས་པ་ཆེན་པོ་ཅིག་ཨེ་ད་ཁིར་གི་དེ་མོ་འགན་ཁུར་བརྒྱུད་ལས་ལས་ཀ་ཚང་མ་སྒྲུབ་ཡོང་ཟེར་ན་ཁིར་གི་ཚ་བོ་དེ་སྐྱེད་སྲིང་ཡེད་གོ་ནོ་གི་ལས་ཀ་དེ་ད་ཕལ་ཆེར་ཉི་མ་གཅིག་ག་ར་ལྷོད་མ་མྱོང་ཚོད། ད་ཁིར་གི་ད་ཞིག་ས་ནས་སྤྱི་སྡོམ་བརྒྱབ་ད་དེར་ཚ་བོ་དེ་ཆི་གེ་སྐྱེད་སྲིང་ལས་ཡོང་ནི་ཡིན་ཟེར་ན་ད་སྤྲོ་སྣང་ལ་བརྟེན་ནས་སྐྱེད་སྲིང་ཡིན། ཉིན་རྒྱུན་ཞ་ཡི་དེ་དགའ་གི་བཞག་གི་ཡོད་ག་ཟེར། ཉིན་རྒྱུན་གི་དེ་དགའ་གི་བཞག་སློབ་སྦྱོང་དེ་སྤྲོ་སྣང་ཟིག་གི་ནང་བསམ་ཡིན། དེ་མ་གཏོགས་ན་ཕ་མ་མེད་ནོ་གི་དྭ་ཕྲུག་ཟེར་མི་དྲང་མོ་བྱས་ན་དེ་སྤྲོ་སྣང་ཡོང་ས་མི་འབྱུང་བ་ཕྱི་ནང་བརྒྱབ་ན། རེད་དེ་མགོ་ནས་མཇུག་བར་དུ་ད་སྤྲོ་སྣང་ཡོད་ནོ་ལས་སྐྱེད་སྲིང་ལས་དེ་ད་ཡོང་ལག་ཆགས་ཡོང་ནོ་དེ་མ་རེད། དེ་ག་ད་ཕུལ་དུ་བྱུང་བ་ཟིག་གྱུར་སོང་ནི་ཡིན་ཟིག་ད་དེ་ལ་བརྟེན་ནས་ད་སྤྲོ་སྣང་སློབ་གསོ་གི་མན་ངག་ཟེར་གོ་ནོ་དཔེ་ཆ་འདི་ཁིར་གི་དེ་ག་བྲིས་འདི་ཡིན་རྒྱུ། དཔེ་ཆ་འདི་གི་མ་གཞི་དེ་སྤྱི་ལོ་1860་གི་ཡས་མས་དེ་མོ་ཟིག་ཕལ་ཆེར་ད་ད་རག་ལོ་100་ར་དེ་ཟིག་སོང་ས་ཞིག་སོང་། ལོ་150 60་ཟིག་སོང་ས་ཕལ་ཆེར་དེ་མོ་ཟིག་ད་རག་རེད། དེའི་འཛམ་གླིང་ཐེབས་ནོ་གི་ཤུགས་རྐྱེན་དེ་ཞིག་ད་ཆེ་ནི་རེད། དེ་ད་འདིའི་རྩོམ་པ་པོ་འདི་ད་གཞུག་ནས་སློབ་གྲྭ་ལོ་13་མ་མ་གཏོགས་མ་སོང་ནི་འདྲ། གཞུག་ནས་ཁིར་གི་སྙན་གྲགས་དེ་ད་སློབ་གྲྭ་སོང་ནོ་ཟིག་གི་ཚད་ནི་མ་རེད་ད། སློབ་གྲྭ་ཆེན་མོ་བརྒྱད་དགུ་ཅན་ཅིག་ཟིག་གི་ནང་ནས་ཁི་འབུམ་རམས་པ་ཐོན་ཡོང་ནི་མ་རེད། འབུམ་རམས་པ་གི་ཆོ་ལོ་དེ་མྱིང་དེ་མཚན་སྙན་དེ་བྱིན་ནི་རེད་ཟེར་ནས། འབུམ་རམས་པ་ར་གཉིས་ཀ་གཅིག་ཡིན་དུ་སོང་ད། དེ་བཞིན་དུ་ད་དཔེ་འཇོག་རྒྱུ་འཛམ་གླིང་སྟེང་ན་ཆེས་སྐད་གྲགས་ཆེ་ནོ་གི་དབྱིན་ཇི་གི་གོང་མ་གི་གཞུང་གི་རིག་གཞུང་སློབ་ཚོགས་ར་འདྲ། འཛམ་གླིང་གི་རྒྱལ་ཁབ་ཡང་20་ཆ་གཅིག་གི་རིག་གཞུང་གི་ཚོགས་པ་གི་ཡང་བློ་འདྲི་མཁན་རིགས་ད་གི་ཉིན་འདི། འདི་མོ་ད་ནི་གལ་ཆེན་ཟིག་ཡིན་སོང་། ཁྱད་པར་དུ་ཁ་ཏོག་ཚོ་ཡང་ད་ཁིར་གི་ཤུགས་རྐྱེན་གཙོ་བོ་ད་ཁོའི་དཔེ་ཆ་འདི་བྲིས་ནས་ཅང་མ་འགོར་ད་ཨ་མེ་རི་ཁ་ཆེན་པོ་ད་སློབ་སྦྱོང་གི་ནུས་པ་འདི་ད་ཧ་ལས་པ་ཡིན། ཨ་མེ་རི་ཁ་ར་སོགས་འདི་ཚང་མ་དེ་འཛམ་གླིང་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་འདི་ཚང་མ་འཕེལ་རྒྱས་ཆེ་ནོ་གི་རྒྱུ་མཚན་གཙོ་བོ་ཁོ་ཚོ་རེམ་མ་རེམ་མ་རང་གི་གནད་དོན་འདི་བཙལ་ཐུབ་པའི་སྐྱོན་ཆ་དེ་ངོས་ཟིན་དེ་བཅོས་སྒྱུར་ཡེད་ཐུབ་ནོ་དེ་མོ་ཟེར། དེ་ལྟ་བུ་ད་དེར་ཐ་ཚོ་ཨ་མེ་རི་ཁ་ན་སློབ་གསོ་གི་མཁས་པ་20་ཐམ་པ་གི་ཚོགས་པ་བཟོ། ཡང་དེ་བལྟས་ན་རྒྱ་ཆེ་ནོ་གི་མྱི་15་གི་ཚོགས་པ་བཟོ། དེ་དག་དེ་ཡིན་རྒྱུ་རྒྱལ་ཁབ་གི་བཙུགས་ནི་རེད། ད་རྒྱལ་ཁབ་དེ་གི་སློབ་གསོ་གི་ཕྱོགས་གི་དོན་དག་ཆེ་མ་ཆུང་གསུམ་ལྷག་པར་དུ་དོན་དག་ཆེ་ཁག་གི་སྐོར་ཚང་མ་ད་མྱི་འདི་ཆོ་གི་ཐག་གཅོད་དགོས། ད་གི་སློབ་གསོ་གི་འདི་སྒྲུབ་མཁན་གི་མྱི་འདི་ཚང་མ་རེད། འདི་ཚོ་གི་ཐག་གཅོད་དགོས་ན་འདི་ཚོ་གི་ད་སྐབས་ཐོག་དེ་ད་ད་གི་འདིའི་སི་པན་སར་གི་སྤྲོ་སྣང་གི་སློབ་གསོ་ཟེར་གོ་ནོ། འདི་དག་ད་སློབ་གསོ་གཏོང་ཐབས་ཁྱད་པར་བ་ཟིག་རེད་ཟེར། ཁི་ཆོས་ཐག་གཅོད་ནི་ད་སྐབས་ཐོག་དེ་ནས་བཟུང་སྟེ་ད་ཨ་མེ་རི་ཁ་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཡོད་ཚད་ལ་ད་ངེས་པར་དུ་སྤྲོ་སྣང་སློབ་གསོ་གི་ཐབས་ཤེས་འདི་བེད་སྤྱོད་གཏོང་དགོས་ཟེར་གཏན་འཁེལ་དང་ད་སློབ་གསོ་གི་ཁྲིམས་གི་ནང་བཞག་དང་ད་དོན་གྱིས། ད་དེ་ཡང་དེ་ཆོ་ཡང་མི་10་གི་ལྷན་ཚོགས་དེ། ཡང་ན་མཚམས་མཚམས་མི་15་གི་ལྷན་ཚོགས་དེ་ར་ཟེར། འདི་ཆོ་གི་ད་ཨ་མེ་རི་ཀ་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གི་ནང་ད་སློབ་ཁྲིད་བཀོད་སྒྲིག་གི་བཀོད་སྒྲིག་ན་འདྲ། སློབ་གསོ་གི་གཏོང་སྒོ་སྒྲིག་ཐག་ཚོད་ཡོད་ན་ཆོག་གི། དགེ་རྒན་ཆོས་སློབ་གསོ་གཏོང་ཐབས་ན་འདྲ། ཐ་ན་ད་ཁྱིམ་བདག་ཚང་མ་རེ་བ་བཏོན་ནོ་ཚང་མ་ངེས་པར་དུ་དཔེ་ཆ་འདི་གི་ནང་ན་བཤད་གོ་ནོ་གི་དེ་ལྟར་ར་ད་སྒྲིག་དགོས་ཟེར། དེ་ནས་ད་ཨ་མེ་རི་ཁ་གི་སློབ་གསོ་ཚང་མ་བཅོས་བསྒྱུར་བྱས། བཅོས་བསྒྱུར་བྱས་བཏང་ནོ་གི་དེ་ནང་ད་ད་ལྟ་ཨ་མེ་རི་ཁ་གི་སློབ་གསོ་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གི་ལག་ལེན་ན་འདེབས་གོ་ནོ་གི་སློབ་གསོ་གི་བསམ་བློ་དེ་ད་སི་པན་སར་ཟེར་གོ་འདི་གི་སྤྲོ་སྣང་གི་སློབ་གསོ་ཟེར་གོ་འདི་གི་ཐབས་ཤེས་འདི་ཡིན་ཟེར་གོ། འདིའི་བཟང་ཆ་100%བོ་ཚང་མ་ནི་འདི་བཞག་ཟིག་དེ་ལྟ་བུ་ད་རྒྱུ་མཚན་ཅི་ཟིག་ད་ལྟའི་བར་དུ་ལོ་ཨ་མེ་རི་ཁ་འདི་ལ་རྒྱལ་ཁབ་ཟིག་གི་ལོ་ངོ་200ཞིག་ཟིན་འགོར་ནི་མ་རེད། ཡིན་ནའང་དེང་སང་འཛམ་གླིང་འདི་མོ་སྐད་གྲགས་ཆེ་ནོ་མཁས་པ་ར་ཚན་རིག་པ་ད་དམག་དོན་པ་ར་སོགས་པ་སྲིད་འབྱོར་རིག་གསུམ་གང་གི་ཆ་ནས་བཤད་ན་འཛམ་གླིང་ད་རྩེ་གྲས་ཨང་དང་པོ་རེད་ལ། འདི་མོ་ཆགས་ནོ་ད་རྒྱུ་མཚན་མང་ཆེ་བ་ཟིག་ད་དཔེ་ཆ་འདི་འབྲེལ་བ་ཡོད་དུ་ཟིག་རེད། ད་ཨ་ཆོ་གི་འདི་སྐོར་ཡང་ཆ་རྒྱུས་ཡོད་ནོ་དེ་ར་མང་ཡོད་ནི་མ་རེད་ད། རྒྱུ་མཚན་ཅི་ཟིག་དཔེ་ཆ་འདི་འདི་མོ་རྩ་ཉན་སོང་ནས་ན་འདི་སྐོར་ཆི་ཁེ་ཡིན་ན་ད་གཞུང་གི་དེ་ར་ཟིག་ཁ་ཡི་ཡོད་ནི་མ་རེད། དེ་ད་ངས་དེ་རིང་འདི་ར་བཤད་གོ་ནོ་འདི། དཔེ་ཆ་འདི་བཤད་ན་འདོད་གོ་ནོ་ཀ་གཅིག་དེ་ཡིན། དེ་ཡང་གཅིག་གི་རྩོམ་པ་པོ་འདི་བཞུགས་ཚར་ནས་སྤྱི་ལོ་1993གི་ལོ་སྐུ་གཤེགས་སོང་། སྐུ་གཤེགས་ཡི་ར་ད་ད་ལྟ་དེ་ལོ་117འགོར་སོང་ཟ། ལོ་117འགོར་སོང་། འདི་སྐུ་གཤེགས་མ་གཤེགས་གོང་གི་ཡར་སྔོན་ཏག་ཏག་སྤྱི་ལོ་1902གི་ལོ་ནོ་པེལ་གི་རྩོམ་རིག་གི་བྱ་དགའ་སྟེར་རྒྱུ་གི་འོས་འདེམས་གི་མི་སྣ་དེ་ནང་ར་ཁུར་ག་བཞག་མྱོང་ནི་ཁ་ཕྱི་ནི་མ་ཕྱིན་ཟེར། དེ་གཞི་ནས་རྩོམ་པ་པོ་ར་གྲགས་ཆེན་ཟེར། ཕྱི་ནི་མ་ཕྱིན་ཟེར། ད་ར་ད་དེ་གི་ནང་ང་ཚུད་སོང་ནི་དེ་གི་ལ་ཁོ་ནི་ཆི་ཟིག་མཚོན་ཐུབ་ནི་རེད་ཟེར་ན། འཛམ་གླིང་གི་མྱི་ཚང་མ་གི་ཁོ་རང་ཉིད་མ་གཞི་རྩོམ་རིག་གི་ཆ་ནས་དེ་མོ་ཅིག་ཡ་མཚན་མ་རེད། ཡིན་ན་རྩོམ་རིག་གི་དེ་ཚང་མ་གི་ར་ཁས་ལེན་ནི་དེ་ཁེག་ཐུབ་གོ་ནི། དེ་མོ་ད་དམིགས་བསལ་གི་ཁྱད་པར་བ་ཟིག་རེད་དེ་ཟེར། དཔེ་ཆ་འདི་གཞུག་ནས་རྒྱ་ཡིག་ག་བསྒྱུར་དགོས་ས་ཚོ་རྒྱ་ཡིག་ག་བསྒྱུར་ནོ་དེ་ཡང་སྐད་གྲགས་ཆེ་ནི་རེད། དེ་ཡང་ཡན་ཀྲིན་ཟེར། རྒྱ་ཡིག་ག་ཐོག་མ་བསྒྱུར་ནོ་དེ་ཡང་། ཡན་ཀྲིན་ཟེར་གོ་འདི་ཡིན་རྒྱུ་ཁ་ངན་ན་དགེ་འོས་སློབ་ཆེན་ཟིག་གི་ནང་མཐར་ཕྱིན་དགེ་རྒན་ཟིག་རེད་ཁ་ཡིན་རྒྱུ། གཞུག་ནས་གསར་འགོད་པ་གི་ལས་ཀ་ར་བསྒྲུབས། དཔེ་ཆ་པར་སྐྲུན་བྱེད་མཁན་འདྲ་ཅིག་དེ་མོ་ཟིག་རེད། ད་གཞུག་ནས་ཁིར་གི་དབྱིན་ཇི་གི་ལམ་ནས་སྤྲོ་སྣང་སློབ་གསོ་གི་མིང་གི་སོགས་དཔེ་ཆ་འདི་ཞིག་དེ་ད་ཁ་ཡ་མཚར་སོང་། ཡ་མཚར་སོང་ད་ཁིར་གི་འདི་ལག་ལེན་ལ་བཏབ། ཁིར་གི་ཁྱིམ་ཚང་གི་ནང་ཁིར་གི་ཉེ་འཁོར་ཁོ་རང་ཉིད་ཡོད་ནོ་གི་སློབ་གྲྭ་ཚང་མ། ལག་ལེན་ལ་བཏབ་ད་ཞིག་ལེགས་འགྲུབ་ཆེན་པོ་བྱུང་དང་། དེ་འདྲ་ཁ་གཞོགས་ཡས་མར་གཞོགས་རེ་གཞོགས་སོང་། ཁོ་རང་ཉིད་དངོས་སུ་སོང་བའི་ཁ་བརྡ་ར་དེ་ལས་མྱི་གཞན་པ་ཅིག་ཤུགས་རྐྱེན་འདྲ་འདྲ་ཐེབས་གི་བཞག་གི་དེ་ག་ཡིན་ནོ་གི་མྱི་ཕལ་ཆེར་ཁྲི་བཅུ་ཐམ་པ་འབུད་གི་སོང་། 2002གི་ཡས་མས་ཐོན་ས་ཚོ། 2002གི་ཡས་མས་ནས་ད་ཁ་ཕྱིན་དང་འཇོ་ཁྲ་ཡང་ལོ་ཡིར་ཟིག་སོང་ས་ཕལ་ཆེར་ལོ་18འགོར་སོང་། དེ་མོ་ཟིག་འགོར་སོང་། དེ་ད་འདི་ད་འཆད་ཁྲིད་དང་ཡི་གི་ད་སྤྲོ་སྣང་གི་སློབ་གསོ་ཟེར་གོ་འདི་རྒྱ་ནག་གི་ནང་གི་དེ། སློབ་གྲྭ་ཆེ་འབྲིང་ཆུང་གསུམ་གི་ནང་ཡང་མང་ང་འདི་དར་སྤེལ་ལ་གཏོང་གི་ད་ཡོད་ཟེར་གི་རེད། ད་འདི་དར་སྤེལ་ལ་གཏོང་གི་འདི་ཨ་ཆོ་གི་མ་གཞི་གི་སློབ་གསོ་གི་སྒྲིག་གཞི་འདི་མ་བསྒྱུར་ནོ་རྒྱུ་མཚན་གི་ད་ར་ད་ར་མངོན་གསལ་ཡིན་ནི་མ་རེད། གསལ་བོ་གསལ་བོ་ཤེས་ནི་མ་རེད། གང་ལྟར་ཀྱང་ད་འདི་རྒྱ་ནག་གི་ནང་ནས་ར་འདི་ཞིག་གི་རྒྱལ་ནང་ནས་ར་ཡང་ཚང་མ་གི་ཁས་ལེན་ཐུབ་ནི་ཚང་མ་གི་ཤེས་ནི་དེ་མོ་ཟིག་གི་ཆགས་ཡོང་ནི་རེད། དེ་འདྲ་དཔེ་ཆ་འདི་ནང་ན་ཆི་ཟིག་བཤད་གོ་ནི་རེད་ཟེར་ན། ངས་འདི་ར་བཤད་གོ་ནོ་འདི་དཔེ་ཆ་འདི་ཡིན་རྒྱུ། ཁྱེད་ཆོ་ད་ལྟ་ར་ཡོད་ན་ཞིག་ནས་ཁོན་ཁོན་ན་སོང་བ་ཞིག་དེ་ལྷག་པར་དུ་ཁྱིམ་བདག་ཆོ། དེ་ད་ལྟ་རྒྱུ་ད། ཁྱིམ་བདག་ཆོས་བལྟས་ན་ད་ཞིག་ཧྲ་ནི་ཆི་ཟེར་ན། ཞ་ཡི་དེ་ཁྱེད་འདི་གི་ནང་ན་བཤད་གོ་ནོ་མང་ཆེ་བ་ཞ་ཡི་ལོ་3གི་ཚུན་ཆད་ནས་ཡོད་ག། ཞ་ཡི་ལོ་3གི་ཚུན་ཆད་ནས་རེད། ད་ལོ་12་13ཧྲག་པ་གི་སྐྱེད་སྲིང་བྱེད་ཐུབ་ད་ཞིག་དང་འདི་ནང་ན། དེ་ཚང་མ་ད་དཔེ་འཇོག་རྒྱུ་ན་ད་སློབ་སྦྱོང་མི་དགའ་ནི་གི་ཉན་སོང་ན་ཆི་གི་དགའ་གི་འཇོག་དཔེ་འཇོག་རྒྱུ་ན། ལས་བྱ་འབྲི་དགོས་བྲིས་བྱུང་། ལས་བྱ་འབྲི་རྒྱུ་མང་སོང་བས་ལས་བྱ་མང་ད་རུ་ད་ཚོ་བྲིས་ན་འདོད་གི་མེད་དུས་ཐབས་ཤེས་ཆི་བསྟེན་དགོས། ཞེ་དྲག་ཚང་མ་ཁི་དཔེ་བསྟན་བྱུང་། ཁིར་གི་ཞ་ཡི་དེ་ཆི་གི་ཐབས་ཤེས་དེ་འཐེན་ནས་ན་བཀོད་པ་འཐེན་ནས་ན་འདི་ཚང་མ་ད་འདི་ནང་ད་བཤད་གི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 ་རེད། འདི་ནང་ན་ཡིན་རྒྱུ་ལེའུ་20ཐམ་པ་ཡོད། ནང་དོན་20ཐམ་པ་ཡོད་དྲ་ར་ནང་གི་བྱེ་བྲག་གི་ནང་དོན་ད་20ཚད་མ་རེད། མང་ཟིག་ཁིར་གི་ནང་གི་ད་གཙོ་བོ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 ་བཟུང་གི་བཟུང་གི་ད་བཤད་བྱུང་། དཔེ་འཇོག་རྒྱུ་ན་ཞ་ཡི་དེ་བསྟོད་པ་ཡིན་ན། ཞ་ཡི་དེ་ཆི་ཟིག་གི་ཕན་ཐོགས། དཔེ་འཇོག་རྒྱུ་ན་བསྟོད་པ་ནམ་གི་སྐབས་ད་ཡེད་དགོས། དཔེ་འཇོག་རྒྱུ་ན་རང་རང་ཚིག་གི་བསྟོད་པ་ཡེད་དེ་ན་མི་འགྲིག་གོ། གནད་འགག་སྐབས་ཐོན་ད་ཚོ་ཅིག་བསྟོད་པ་ཡོད། སྐྱེར་དགོས་ད་ཚོ་ནམ་གི་སྐབས་སུ་སྐྱེར་ན་ཆོག་གི་ད་ཁོ་ལ། ར་ཁིར་གི་རྩོམ་པ་པོ་གི་མགོ་ནས་མཇུག་བར་དུ་དེ་སྐྱེར་གདུང་ཡེད་གོ་ནོ་ད་སྤྱིར་བཏང་གི་ཁིར་གི་གསུང་གི་དེ་ར་བྱེད་གི་མེད། ད་ངོ་མ་གི་སྐྱོན་ཆ་ཆེན་པོ་ལས་ད་ཡ་མཚན་པ། ད་དེ་མོ་ལས་དང་ད་ཚོ་ད་ངེས་པར་དུ་དེ་ལས་ན་རྩ་བ་ནས་དེ་མི་འགྲིག་ནོ་ཤེས་གི་འཇོག་གོ་ན་ད་ཐབས་ཤེས་མེད་ན་སྐྱེར་གདུང་ཉུང་ཙམ་རེ་ཡེད་ན་ཆོག་གི། ར་ཁིར་གི་ལྟ་བ་ཡིན་ན་སྐྱེར་གདུང་རྩ་བ་ནས་ཡེད་མི་དགོས་གི་ཟེར། ཞ་ཡི་ད་སོང་ཡིན་ན། དེ་བཞིན་དུ་ད་གཞན་དང་གཞན་པ་གི་དེ་མོ་གི་ད་ཧ་ཅང་མང་ཟིག་ཡོད། ད་ངས་འདི་ནང་ནས་ངས་གནད་འགག་ཟིག་སྐོར་ཟིག་ཞུ། སྟབས་བདེའི་སྒོ་ནས་ངས་ཞུ་ངོ་སྤྲོད་ཟིག་ཡོད། དེ་ཞིག་ཡོད་ད་ཕྱིན་འདི་ནས་ད་ཙེ་ཙེ་ཟིག་ས་བོན་འདྲ་འགྲོ་ཤེས་ནི་རེད། ད་མ་གཞི་འདི་གི་ནང་ན་བཤད་གོ་ནོ་གཞུང་གི་དཔེ་ཆ་འདི་མགོ་ནས་མཇུག་བར་དུ་བཤད་དེ་སོང་ན་ཤེས་ཐུབ་ནི་ཟ་འདི་མོ་གི་དོན་དག་ཟིག་ག་སྐོར་ཟིག་གོ་ནི། དོན་དག་ཟིག་སྐོར་ཟིག་གོ་ནོ་གཅིག་གང་རེད་ཟེར་ན། ད་ད་ལྟ་ཡིན་ན་དྲང་མོ་བཤད་ན་ཆི་ཆི་ཟིག་ག་ད་བྱིས་པ་གི་སློབ་གསོ་འདི་གཙོ་བོ་འཛིན་གོ་ནི་རེད། འདི་འདི་མོ་ཟིག་གི་སྐད་ཆ་གོ་ནི་རེད་ཟེར་ན། ཀྲུང་གོ་གི་ནང་ཁུལ་ལྟ་བུ་མཚོན་གྱི་ན་ར་ད་ལོ་20གི་ཡར་སྔོན་ནས་བཟུང་སྟེ་སློབ་གྲྭ་ཆེན་མོ་གི་རྒྱ་སྒོ་ཇེ་ཆེ་ཞིག་དང་ད་དྲང་མོ་བཤད་ན། ད་ཨ་ཆོ་བོད་གི་ཞ་ཡི་ཆོ་དེ་ར་འགྱོ་ས་མེད་གོ་ནོ་མེད་ནོ་མ་གཏོགས། དཔེ་འཇོག་རྒྱུ་ན་ནང་ལོགས་གི་རྒྱ་རིགས་གི་བྱིས་པ་འདྲ་ན་དེ་མོ་ལྟ་བུ་མཚོན་གྱི་ན་ད་ཕལ་ཆེར་ཆ་ཚང་སློབ་གྲྭ་ཆེན་མོ་ནང་འགྱོ་ཐུབ་ནི་རེད། གཞུང་ཚིག་གི་སློབ་གྲྭ་ནང་འཇུག་མ་ཐུབ་ན་ར་སྒེར་གཉེར་གི་སློབ་གྲྭ་ནང་སོང་ནོ་ཅི་དང་ཕལ་ཆེར་100%འཇུག་ཐུབ་ནི་འདུག་ཟེར། ཨ་ཆོ་ད་རུང་དེ་གི་གོ་སྐབས་དེ་མེད་ཀི་ར། ཡིན་ནའང་དེ་རིམ་གྱིས་རིམ་གྱིས་དེ་ཇེ་མང་འགྱོ་ནི་རེད། དེ་དང་ས་ཚོ་ད་ཞ་ཡི་ཚང་མ་སློབ་གྲྭ་ཆེན་མོ་གི་ནང་ར་འཇུག་ཐུབ་ནོ། ད་སློབ་གྲྭ་ཆེ་འབྲིང་ཆུང་འབྲིང་གཉིས་ཀ་བཤད་མ་དགོས། འདི་འཇུག་ཐུབ་ནོ་སྐབས་དེ་ར་ད་ཨ་ཆོས་ནང་གི་ཁོང་ནོ་ཆི་ཟེར་ན། ཞ་ཡི་ཚང་མ་སློབ་གསོ་ཡག་པ་ད་ཆི་གེ་གཏོང་དགོས་གི་ད། ད་དེའི་སྐོར་ར་འདང་རྒྱག་དགོས། ད་འོ་གི་ངེས་པར་དུ་འོ་གི་ཞ་ཡི་ནང་ན་ད་ངར་བ་གཅིག་གཉིས་སྐྱེད་སྲིང་རྒྱུ་དེ་མ་རེད། ད་དེང་སང་ཨ་ཆོ་འགན་ཁུར། ཞ་ཡི་ཚང་མ་ད་རང་གི་ཁྱད་ཆོས་ཡོད་ནོ། མ་འོངས་པ་ན་རང་གི་རང་ཉིད་ལ་བརྟེན་ནས་འཚོ་བ་རོལ་ཐུབ་ནོ། འཚོ་བ་ཡག་པ་ཟིག་རོལ་ཐུབ་ནོ། དེ་གི་ཕྱོགས་གཅིག་འདང་རྒྱག་རྒྱུ་དེ་རེད། ད་ཆི་འདང་རྒྱག་གོ་ནོ། ངན་ཆད་ཆི་འདང་རྒྱག་གོ་ནོ། དཔེ་འཇོག་ན་ཞ་ཡི་འདི་སློབ་གྲྭ་ཆེན་མོ་གི་ནང་སོང་མཐར་ཕྱིན་ནས་དེར་ཕྱིར་འོང་བ་གཞུང་ཞབས་པ་ཅན་གོ་རྒྱུགས་སྤྲད་དེ་རྒྱུགས་འཕྲོད་དེ་ནས་རྒྱལ་ཁབ་གི་ཟླ་ཕོགས་གི་ཟ་མ་ཟ་གོ་ནོ། དེ་གི་འདང་རྒྱག་ཕྱོགས་དེ་ད་ལྟ་འགྱུར་ལྡོག་བྱུང་། ད་དྲང་མོ་བཤད་ན། ལྷག་པར་དུ་ཨ་ཆོ་འདི་ཚ་ནི་མང་ང་དེ་ག་ཞིག་གི་ད་ནི་མ་གཏོགས་ད་རྒྱལ་ནང་ནས་ར་དེ་ར་ཞིག་གོ་ནི་མ་རེད་ད་བར། དེ་ཙི་གེ་ཟིག་ཇེ་ཆུང་ཡོང་། དྲང་མོ་བཤད་ན་དེ་གི་ནང་འཇུག་གི་ནོ་མྱི་གྲངས་ར་ཞིག་ཉུང་ནི་ཞིག་ད་ཕྱི་གླིང་ལྟ་ཚུལ་ལ་བཤད་མ་དགོས་པར། ཨ་ན་སློབ་གྲྭ་ཆེན་མོ་གི་ནང་འཇུག་མ་དགོས་ན་སློབ་སྦྱོང་ཡེད་དགོས་ནི་མ་རེད། མི་འདང་ནི་རེད། དེ་ཅང་རྩ་བ་ནས་དགོས་ནི། སློབ་གྲྭ་ཆེན་མོ་གི་ནང་འཇུག་ར་དགོས་ནི་རེད། སློབ་སྦྱོང་རེད་དགོས་ནི་རེད། ཡིན་ན་གཙོ་བོ་འདྲ་འགྲོ་གང་རེད་ཟེར་ན། ད་ཨ་ཆོས་བསམ་བློ་གཏོང་དགོས་ནོ་ཡིན་ན་མི་འདྲ་གི་ན་སོང་རྒྱལ་གཉེར་གི་ལས་ཀ་ཟིག་སྒྲུབ་རྒྱུ་ར་ཡང་ན་གཞན་པ་སྒྲུབ་རྒྱུ་དེ་དག་ཁོ་ཐག་མ་རེད་ཟེར། ཞ་ཡི་དེ་ཁོ་རང་ཉིད་འཇོན་ཐང་གང་ན་ཡོད་དགོས། དཔེ་འཇོག་གི་ན། ཁྱེད་ཅག་ལས་ཀ་སྣ་ཁ་ནས་མི་ལས་ན་ཆོག་ལྷག་པར་དུ་ད་བར་ཆེས་སྐུལ་སློང་ཡོད་གི་ད་ནི་གཙོ་བོ་གང་ཞིག་གི་ད་ནི་ཟེར་ན། ཞ་ཡི་འདི་ཚང་མ་གི་གཞུག་ནས་ཤེས་བྱ་ཡོན་ཏན་དུ་སྦྱངས་ངས་ཚགས་སུ་ཆུད་ལེ་མཐར་ཕྱིན་སོང་ན། ད་ར་བས་ན་ཕྱིར་ཕ་ཡུལ་ལ་ཡོང་ལས་ཀ་སྒྲུབ་ན་ཧྲ་གི་ཟེར་གང་། དྲང་མོ་བཤད་ན། ད་བར་ཆེ་གོང་དེར་ངན་ཆད་ཆེ་གོང་ནི་མྱི་སུ་ཟིག་ཆི་ཡོད་གི་རྒྱང་ཅེ་ལེན་རྒྱུ་ཐུབ་ད་དེ་ཙ་བོ་ཟིག་དང་ད་ངོ་མ་བཤད་ན། ཕྱི་རྒྱལ་ཟ་སོང་བྱ་བ་ལས་དགོས་ཟེར་ད་ཡ་མཚན་ལ་ཟིག་དགོས་གི་ད། ད་བར་བྱུང་དུ་དོག་དུ་མ་རེད། མྱི་ཚང་མ་གི་བསམ་བློ་གཏོང་ཐུབ། ཆི་ཟེར་ན་ཕྱི་རྒྱལ་གི་གནས་ཚུལ་ཚང་མ་ར་ད་ག་ཆེ་ཕལ་ཆེར་ཧ་ལམ་ཧ་གོ་ནི་རེད། ད་ཕྱིན་ཚོད་མ་སོང་ནི་ཟིག་གི་ར་ཕལ་ཆེར་ཟིག་ཤེས་ནི་རེད། ད་སོང་ན་ཧྲ་ཧྲ་ནི་རེད། 100%ཧྲ་ནི་རེད། ཡིན་ནའང་སོང་དུ་ནི་ཡིན་ན་བསྟན་དོན་འདྲ་འགྲོ་ཆེ་དེ་ག་ཡིན་ན་དེ་ན་ཡང་དོན་དག་མང་ནི་རེད། དྲང་མོ་བཤད་ན། དེའི་རྒྱུ་མཚན་གི་ད་ར་ཡིན་ན་སློབ་སྦྱོང་གི་སྐོར་ད་ཚོ་ཕྱིན་ཚོད་ཆི་གེ་རྒྱ་སྐྱེད་ལས་སོང་ན་དེ་ག་ཧྲ་ནི་རེད། ཡིན་ནའང་ལས་ཀ་སྒྲུབ་དགོས་དུས་ཕྱིར་ར་ཕ་ཡུལ་དང་ཐག་ཆི་གེ་ཉེ་ན་དེ་ལྟར་ཧྲ་ནི་རེད། དེ་ཆི་ཟེར་ན་གཅིག་ནི་རང་གི་ས་ཆ་གི་འཕེལ་རྒྱས་ར། ཡང་ན་དེ་བྱས་རྗེས་འཇོག་རྒྱུ་གང་གི་ཆ་ནས་ར་ད་རང་གི་ཕ་ཡུལ་ལ་བྱས་རྗེས་འཇོག་ཐུབ་ནི་རེད། གཉིས་ལ་ཁ་ནས་རང་ཉིད་འཚར་ལོངས་འབྱུང་རྒྱུ་ལ་ཁ་ནས་ཧྲ་ནི་རེད། ད་གསུམ་གི་ལ་ཁ་ནས་དྲང་མོ་བཤད་ན་མི་རིགས་ཟིག་མཚོན་རྒྱུ་ན་སྲོལ་རྒྱུན་གི་རྒྱུན་དུ་སྐྱོང་དགོས་ན་དེ་ཡིན་དམ་ད་དཔེ་ཆ་ངོ་ར་ཡང་ན་ཆོས་ཟིག་ར་དེ་ཁུར་ཡིན་དགོས་ནི་མ་རེད་ད། སྲོལ་རྒྱུན་དེ་རིགས་ཤིག་མང་ནི་རེད། ཁྱེད་དཔེ་འཇོག་ན་ག་ན་འབྲོག་པ་གི་རྩྭ་ས་ཆུ་གི་ཅིག་རྩྭ་ར་དེ་ཁུར་སྲུང་བའི་མགོ་ནས་འཇུག་ར་དང་དེ་དོན་གྱིས་ད་སྲོལ་རྒྱུན་གི་རྒྱུན་བསྐྱངས་བྱས་རྗེས་བཞག་དང་དོན་གྱིས། ལྷག་པར་དུ་ད་བ་ཚོ་གྱི་ན་ཁྱེད་རང་གི་ཕ་ས་ཕ་ཡུལ་དུ་སྲུང་ནས་འདུག་རྒྱུ་དེ་ད་ཧ་ཅང་གལ་ཆེན། དེ་ད་དྲང་མོ་བཤད་ན་སྲོལ་རྒྱུན་གི་རིག་གནས་དེ་མི་ཉམས་སྐྱེ་དགོས་གི་རྟེན་གཙོ་བོ་ད་དྲང་མོ་བཤད་ན་འདི་ཅི་མགོ་འབྲེལ་བ་ནི་དེ་མོ་ཟེར། དེ་རྒྱུ་མཚན་གི་ད་འདིའི་ངའི་ཐད་ནས་བལྟས་སོང་བ་ད་ཁྱོད་ཡང་འདི་ར་ཞིག་གོ་ནོ་སྤྲོ་སྣང་སློབ་གསོ་ཟེར་གོ་ནོ་ཐབས་ཤེས་འདི་ཞ་ཡི་ཚང་མ་བེད་སྤྱོད་བཏང་ན་ཆོག་ནོ་རྒྱུ་མཚན་གི་ད་དགའ་ཟིག་རེད་དེ་ཟེར། གཉིས་ལ་ཁ་ནས་ད་ངས་ད་ངས་ན་ཟིག་བྱེད་སྟངས་དེར་ན་ནིང་ནས་བཟུང་སྟེ་ད་སློབ་གྲྭ་ཆེན་མོ་རྒྱུགས་སྤྲོད་རྒྱུ་འདིར་འགྱུར་ལྡོག་ཅིག་བཅོས་བསྒྱུར་གི་འགོ་བརྩམས་དང་2019ནས་བཟུང་སྟེ། ད་མ་འོངས་པ་གི་འགྱོ་ཕྱོགས་ཆི་ཟིག་ཡིན་རེད་ཟེར་ན། སྔན་ཆད་དེ་དཔེ་ཆ་ངོ་དེ་100%བོ་བློ་བཟང་དུ་སོང་དུ་སྤོ་རྒྱུ་དེ་བྱུང་ཡིན་ནི་མ་རེད། ལྷག་པར་དུ་ད་བར་ཆུ་སློབ་ཆུང་འགྱོ་གི་ནོ་ཞ་ཡི་འདི་ཆུ་གཞུག་ནས་ལག་ཁྱེར་སློབ་གྲྭ་ཆེན་མོ་རྒྱུགས་སྤྲོད་སྐོར་ད་100%ཡིན་ནི་མ་རེད། ད་ཁ་ཕྱོགས་འགྱུར་ལྡོག་བྱུང་ན་སྤྱིར་གི་དེ་རྒྱལ་ཁབ་གི་སློབ་གསོ་པུའུ་གི་ཡིག་ཆ་གཏན་འཁེལ་ལས་ན་ནིང་རིམ་པ་བཞིན་དུ་མར་ར་འགོ་ད་ནོ་ཚང་མ་ལ་གང་ད་གསལ་བོ་གསལ་བོ་ལས་གཏན་འཁེལ་བྱུང་། མ་འོངས་ན་ཞ་ཡི་ཚང་མ་གང་བརྟག་དཔྱད་གཏོང་རྒྱུ་ཡིན་ཟེར་ན། ཁྱོད་རང་ཉིད་ཀྱི་ཆི་ཟིག་གསར་གཏོད་ཡེད་ཐུབ་གི། ཁྱོད་རང་གི་འདང་རྒྱག་ཕྱོགས་ཆི་ཟིག་ཡོད་དམིགས་བསལ་གི། དེ་མ་གཏོགས་ཚང་མ་ག་ནང་ན་བཤད་བཞག་ནོ་དེ་འགྲིག་རྒྱུ་མ་རེད་ད། གཞུག་ནས་དགེ་རྒན་ཚོས་དེ་རྒྱུགས་ལེན་དགོས་རེད་ཐག་ཚོད་ར་ད། དགེ་རྒན་ཆེས་རྒྱུགས་ལྟ་དགོས་རེད་ར། སྔན་ཆད་རྒྱུགས་ལྟ་དགོས་རེད། དྲང་མོ་བཤད་ན་ཨ་ཆེ་འདི་ན་ཧོ་ནོ་དགེ་རྒན་ར་སློབ་ཕྲུག་ཆེས་ཤེས་ནི་ཞིག་ད་ཁྱིམ་བདག་ཆེས་གསལ་བོ་མི་ཤེས་ན། རྒྱུགས་ཆི་ག་ལྟ་དགོས་ནི་རེད་ཟེར་ན། གཏན་འཁེལ་གི་རྒྱུགས་གཞི་དང་དེ་ནས་དྲིས་ལན་དེ་ཡོད་ནི་རེད་ད། དྲིས་ལན་དེ་གི་ལ་ཀ་ཁྱི་མེད་ན་ཤེས་ན་ཆོག་ནི་མ་རེད་ཀིར་མ། དེར་རྒྱུ་ར་བོ་ནི་མ་རེད་ད། ད་མ་འོངས་པ་ན་དེ་ཅན་གོ་བརྗེད་རྒྱུ་རེད་ད། དཔེ་འཇོག་རྒྱུ་ན་ཙམ་མོ་བཤད་ན། སྲོང་བཙན་སྒམ་པོ་ནམ་ཟིག་ག་འཁྲུངས་ཟིག་ཟེར་ནོ་དེ་ཅན་གོ་ད་ཧ་ལམ་རྒྱུགས་གི་ནང་ན་ཡོང་ནི་མ་རེད་ད། དེ་གི་དེ་གི། དེ་ཅན་གོ་དེ་བློ་འཛིན་རྒྱུ་ཡོད་ནི་རེད་མོ། གཅིག་མིན་དེ་ཡོད་ནི་མ་རེད་ད། ཨ་ན་དཔེ་འཇོག་རྒྱུ་ན་སྲོང་བཙན་སྒམ་པོ་དེར་ཐ་ཚོ་བོད་གི་མི་རིགས་གི་ཆེད་ལ་ཁིར་གི་བྱས་རྗེས་ཆི་ཟིག་བཞག་དང་། ལས་ཀ་ཆི་ཟིག་བསྒྲུབས་ཟིག་དེ་མྱི་ཚང་མ་གི་བསམ་གཞིག་གཏོང་སྟངས་མ་གཅིག་ན་ཆི་གི་དང་རྒྱ་མི་ཆོག་ནི་དོན་དག་མང་ཟིག་རང་རང་གི་གོ་བ་ལེན་ཕྱོགས་གི་སྟེང་གི་སྲོང་བཙན་སྒམ་པོ་དེ་ཆི་ཟིག་དེ་འབྲི་རྒྱུ་དེ་ཡིན། ད་གཞུག་གི་མ་འོངས་པ་གི་དེ་འགྱོ་ཕྱོགས་ད་འདི་ར་ཞིག་གོ་ནོ་གི་སྤྲོ་སྣང་སློབ་གསོ་ཞིག་གོ་ནོ་དཔེ་ཆ་འདི་གི་ནང་ང་སྟོན་གོ་ནོ་གི་ཐབས་ཤེས་དེ་དང་། ད་བར་གི་ནུབ་ཕྱོགས་གི་རྒྱལ་ཁབ་ར་སྔོན་ཐོན་གི་མི་རིགས་དེ་ཚང་མ་གི་བེད་སྤྱོད་གཏོང་གོ་ནོ་གི་སློབ་གསོ་གི་ལམ་དེ་ནས་ཐོན་ནོ་གི་ཞ་ཡི་ཚང་མ་ར་མྱི་ཚང་མ་གི་འདང་རྒྱག་ཕྱོགས་ད་ཨ་ན་མ་ན་དེ་ཡིན་དོན་ཅི། ད་ཚང་མ་དེ་གི་འཇུག་དང་། དེ་དག་ད་ཡི་དམ་ད་ད་ཤེས་ད་ཟིག་གི་ད་བྱིས་པ་ནས་བཟུང་སྟེ་ད་ སྔན་ཆད་གི་འདང་རྒྱག་ཕྱོགས་དེ་མང་ང་ཟིག་ད་བརྗེ་དགོས་གི་ཟིག་དྲང་མོ་བཤད་ན། ད་རྩ་བ་ནས་བརྗེ་དགོས་ནི་དེ་མོ་ཟིག་ར་མ་རེད་དྲ། ཡིན་ན་ད་ཐབས་ཤེས་གི་ལ་ཀ་ནས་བལྟས་སོང་ན་ད་དེ་བརྗེ་རྒྱུ་ཙིག་ཟིག་མང་གི་དེ་ཟིག་དེ་བཞིན་དུ་ཡང་དོན་དག་ལྟ་བུ་གཅིག་ནི། སྔོན་ཆད་ད་སོང་ཡ་ཨ་ཆེ་ད་སློབ་གྲྭ་ཆེ་ཁག་ཙ་ཡོད་ད། དཔེ་འཇོག་རྒྱུ་ན་ཀྲུང་གོ་ནི་པེ་ཅིན་སློབ་གྲྭ་ཆེན་མོ་ཅན་མོ་ད། ཆིང་ཧྭ་སློབ་གྲྭ་ཆེན་མོ་དེ་ད་ཚང་མ་གི་ཡིད་སྨོན་བྱེད་ས་ར་ཡིན། ཚང་མ་སོང་ན་ར་འདོད་ནི། དེ་གཅིག་གི་སྔོན་ཆད་ད་སོང་།